གནས་འགྱུར་དེ་ལྟར་དེ་ལྟ་བུ་ལ་གཙོ་བོ་དེ་ཁོ་རང་རང་གིས་བྱེད་དགོས་པ་རེད། རྩ་བ་མཐར་ཐུག་ནི་གཙོ་བོ་གིས་བྱེད་དགོས་པ་རེད། དེ་འདྲ་ཡང་གཅིག་པུ་དེ་དེ་ཧ་གོ་བ་མ་རེད། རང་གིས་བྱས་པ་ཅིག་ང་ཡིས་ཅིག་ཅིག་ཅིག་བྱས། ང་ཡིས་གཉིས་གཉིས་གཉིས་བྱས་ཟེར་ནས་ཨོ་ཏོ་སུ་བྱས་ཟེར་ནས་དེ་ལ་ཞེན་བསྡད་དགོས་རེད། ང་གིས་ཅིག་ཅིག་བྱས། ང་ཡིས་ཅིག་གཉིས་བྱས། ང་ཡིས་དགེ་བ་བྱས། ང་ཡིས་མི་དགེ་བ་བྱས་ཟེར་ནས་ཨོ་དེ་ཧ་མི་གོ་བ་ཅིག་མ་ཤེས་པའི་དབང་གིས་དེ་བྱེད་དགོས་རེད། དེ་ཡི་ཕྱིར་གཙོ་བོ་གིས་བྱས་པ་ཡིན་པ་དང་རང་ཉིད་བྱས་པ་མ་ཡིན་པ་དེ་ཤེས་དགོས་པ་རེད། དེ་མ་ཤེས་ཟེར་ནས་ང་ཡིས་བྱས་ང་ཡིས་བྱས་ཟེར་ནས་ནི་དེ་འདྲ་ཅིག་ཞེན་རྒྱུ་རེད། ཞེན་པའི་སྐོར་དེ་འདྲ་ཅིག་ཤེས་དགོས་རེད། བདག་ཉིད་དེ་དག་ལོངས་སྤྱོད་པ་སོགས་སུ་བཟུང་བས་ཟེར་དུས་རང་ཉིད་ཀྱིས་ནི་དེ་དག་ལ་ལོངས་སྤྱོད་པ་ཞིག་བཟུང་དགོས་རེད། ལོངས་སྤྱོད་བཅུག་མཁན་དང་། སྤྱོད་མཁན་འབྲས་བུ་དེ་སྤྱོད་མཁན་དེ་ནི་སྤྱོད་གཙོ་བོ་དེ་རེད་མ་གཏོགས་སྐྱེས་བུ་རང་ཉིད་མ་རེད་དེ། སྐྱེས་བུ་རང་ཉིད་ཀྱིས་བྱས་པ་རེད་བསམ་སོང་། རང་ཉིད་ཀྱིས་བྱས་པ་ཡིན་བསམ་སོང་རང་གིས་ཞེན་དགོས་རེད། བདག་ཉིད་ཀྱི་ཡུལ་ལ་སྲེད་པའི་གཞན་དབང་དུ་གྱུར་ཏེ། དེ་འདྲ་ཡིན་ཙང་རང་ཉིད་དེ་བཟུང་བ་ཡིན་ཙང་རང་ཉིད་ཡུལ་ལ་སྲེད་པ་རེད་ཟེར། ང་ཡིས་བྱས་པ་ཡིན་ཟེར་ཏེ་སྐོར་ལ་ཨ་ནི། དེ་ལ་བརྟེན་ནས་ང་རྒྱལ་ཅིག་ཡོང་གི་རེད། ང་རྒྱལ་ཅིག་ཡོང་དུས་སྐོར་ལ་ཨ་ནི། ཡུལ་ལ་སྲེད་པ་ཅིག་བྱུང་། ཡུལ་ལ་སྲེད་པའི་དབང་གིས་ནི་འཁོར་བ་འཁོར་དགོས་བྱུང་བ་རེད། དེ་ནི་འཁོར་བ་འཁོར་བ་ཡིན་ལ། གང་གི་ཚེ་བླ་མས་ཉེ་བར་བསྟན་པ་དང་ཟེར། དུས་ནམ་ཞིག་གི་ཚེ་ན་ནི་བླ་མ་ལ་བསྟེན་ཅིང་། བླ་མ་བསྟེན་ཅིང་ནི་ཐོས་པ་གསུམ་ལ་བརྟེན་ནས་བླ་མ་ལ་ཐོས་པ་བྱས། ཐོས་པ་བྱས་ཟེར་ན་ཐོས་པ་ལ་བརྟེན། རང་བཞིན་གྱིས་འབྲས་བུ་དག་སྲུབ་པར་བྱེད་པ་ཡིན་གྱི་ཟེར། ད་ཁྱེད་རང་འབྲས་བུ་གྲུབ་དེ་ཁྱེད་ལོངས་སྤྱོད་ཡས་ཀྱི་འབྲས་བུ་ཚང་མ་དེ་ཁྱེད་རང་བྱས་པ་མ་རེད་ད། གཙོ་བོ་གིས་བྱས་པ་རེད་ད་ཟེར་བླ་མས་ངོ་སྤྲོད་པར་བྱེད་ཅིང་། འོ་དེ་འདྲ་བྱེད་དགོས་རེད། དེ་བླ་མས་ཀྱི་ངོ་སྤྲོད་པར་བྱེད་དགོས། བྲལ་བ་ཡིན་ནོ་ཟེར། གཙོ་བོ་གིས་བཟོས་བཞག་གི་རང་བཞིན་གྱིས་སྐྱེས་བཞག་གི་ཡི་འབྲས་བུ་དེ་དག་ལ་སྐྱེས་བུ་གིས་ང་ཡིས་བྱས་སྙམ་པའི་བློ་སྐྱེ་ཡོད་རེད། འོ་དེ་ཁ་བྲལ་ཞིང་གཙོ་བོ་གིས་བཟོས་བཞག་རེད་མ་གཏོགས། རང་ཉིད་སྐྱེས་བུ་རང་ཉིད་ཀྱིས་བཟོས་མ་རེད་ཟེར་ནས་དེ་ཡག་པོ་ཅིག་ངོ་ཤེས་པ་བྱས་ནས་ཁོ་གཉིས་ཁ་བྲལ་སོང་ན། ཁོ་གཉིས་ཁ་བྲལ་སོང་ན་དེ་གཉིས་རང་བཞིན་སྐྱེས་པ་རེད་ཤག་རང་ཉིད་བྱས་པ་མ་རེད་ཟེར་ན་ནི་ངོ་འཕྲོད་པ་བྱེད་དགོས་རེད། ཡང་བདག་ཡང་གཞན་སྐྱེས་བུ་རང་བཞིན་ཡང་གཞན། རང་བཞིན་དང་སྐྱེས་བུ་གཉིས་པོ་དེ་སོ་སོ་བ་ཡིན་པ་དེ་རྟོགས་བྱས་ནས་ཁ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 ་རྟོགས་པ་རེད། ད་ཐར་པ་ཐོབ་པ་རྒྱུ་དེ་ཁྱོད་ནང་བཞིན་བྱས་ནས་འཁོར་བ་གི་རྒྱུ་དེ་ཚོ་ཁྲིད་ཀ་གྲོལ་ཚར་དེ་ནི་ཐར་པ་ཐོབ་པ་ཟེར་བ་རེད་བ། གཞན་སེམས་མེད་ཀྱང་གསོལ་བ་རང་བདེ་ལ་བདག་སྦྱར་རོ་ཟེར་ཏེ། ཁོ་ཚོ་རེད་ད་ལྟ་ཕྱོགས་སྔ་དེ་དེ་རེད་ཡང་ཕྱོགས་སྔ་དེ་མ་ཡིན་པ་ཅིག་ཁས་ལེན་གྱི་ཅིག་ཡང་ན་ཡོད་རེད་མོ། གཞན་སེམས་མེད་ཀྱང་གསོལ་བ་རང་བདེ་ལ་བདག་སྦྱར་རོ་ཟེར་གྱི་ཅིག་གང་ཟག་ཞིག་ཡོད་རེད་མོ། སློབ་མ་དགེ་བསྐོས་རེ་ཞིག་ལ་གི་ལྟ་བ་ཞིག་དེ་ལྟ་ཚེ་གཏོང་ཡོང་གར་གཏོང་བྱེད། སློབ་མ་དགེ་རེ་ཞིག་ཡོད། སློབ་མ་དགེ་ཡི་གང་དུ་རྩ་བའི་གྲུབ་མཐའ་བྱས་ན། ད་མཐའ་གཞལ་དགོས་པའི་རིགས་པ་ལ་གསོལ་བ་རང་བདེ་ད་ཡོད་ཡོང་གི་འདུག་ཨང་། ཚིག་གཤམ་ལ་ཡོང་གི་འདུག་ཨང་། རྩ་བའི་བྱེད་ཀྱི་ཡིན་ན་སྤྱི་དོན་གཞན་དང་སྤྱི་གཙོ་བོ་ལ་སོགས་པ་སྤྱི་རྟག་མ་བྱེད་རོགས་སོ་སོ་རང་གིས་འདོད་པའི་སྤྱི་རྟག་མ་དེ། འོ་དེ་གཅིག་པོ་བདག་ཡོད་ཡིན་ཟེར་གྱི་རེད་མ། མཁས་གྲུབ་ཁྲི་ཆེན་ནང་མགོ་སྒུར་དེ་འདུག་མཐའ་གཞལ་དགོས་པའི་རིགས་པ་ཡོད་འདུག་ཅེས་གསུངས་ཤག་དེ་དག་གིས་ནི་སྤྱི་རྟག་མ་ཁོ་ན་བདག་ཡོད་དུ་འདོད་དོ། སྤྱི་རྟག་མ་ཁོ་ན་བདག་ཡོད་དུ་འདོད་ཟེར་ནས་དབྱེ་བ་ཕྱེ་བྱས་ནས་སྤྱི་རྟག་མ་དེ་སུ་བཞག་ཟེར་ན་བྱེ་བྲག་པ་གིས་སྤྱི་དོན་གཞན་དེ་སུ་བཞག་གི་རེད། རང་རྒྱུད་པ་གིས་སྤྱི་གཙོ་བོ་དེ་བཞག་གི་རེད། སྤྱི་རྟག་མ་ཁོ་ན་བདག་ཡོད་དུ་འདོད་པ་གཅིག་པ་རེད་ཟེར་ནས། དེ་བྱས་ཏེ་གསོལ་བ་རང་བདེ་བདག་ཡོད་དུ་ཁས་མི་ལེན་དགོས། དེ་དེ། མེད་མིན་ན་གསོལ་བ་རང་བདེ་ཁོ་ན་ལ་བདག་སྦྱར་རོ་ཟེར་དུས་ཁོ་ལ་ཅི་འདོད་ཀྱི་གསོལ་བ་རེད་ཟེར་དགོས་ཀྱི། ད་དེ་ནི་གཞན་སེམས་མེད། ཅེས་པ་ལ་མི་ལྟོས་པ་ཟེར་བ་གཞན་སེམས་མེད་ཟེར་ཏེ། དཔེར་ན་བུམ་པ་ལ་བུམ་པ་ཞེས་པའི་བརྡ་སྦྱར་བ་དེ་ཡིན་ན་བུམ་པ་མ་ཡིན་པ་རྣམ་པར་གཅོད་མི་དགོས། རྣམ་པར་གཅོད་མི་དགོས་པ་ཞིག་ནི་བུམ་པ་ཁོ་རང་རང་ལ་བུམ་པ་ཟེར་མིང་བཏགས་ནས་ཕར་བཞག་བཞག་འགྲིག་གི་རེད་མ་གཏོགས་བུམ་པ་མ་ཡིན་པ་རྣམ་པར་གཅོད་དགོས་མ་རེད། ཨོ་དེ་ཟེར་བ་རེད། གཞན་སེམས་མེད་ཀྱང་ཟེར་ཏེ། གཞན་སེམས་ཡོད་དམ་མེད་ཟེར་ཏེ་བུམ་པ་མ་ཡིན་པ་རྣམ་པར་གཅོད་པ་དགོས་མ་རེད། བུམ་པ་མ་ཡིན་པ་ལས་ལོག་པ་དེ་ཡུལ་དུ་མ་སྐྱེས་ཀྱི་ནས་བུམ་པ་ཁོ་རང་རང་མིག་ཤེས་ལ་མཐོང་དེ་ཁྱེད་ནང་བཞིན་བྱེད་ཀྱི་ནས་འོ་དེ་འདྲ་ཁྱེད་བརྡ་སྦྱར་བཞག་ནས་འགྲིག་གི་རེད། བུམ་པ་ཡི་རྣམ་པར་གཅོད་པ་ལ་ལྟོས་མི་དགོས། དེ་གཞན་སེམས་མེད་ཀྱང་ཟེར་ཏེ་དེ། གཞན་སེམས་མེད་ཀྱང་གསོལ་བ་རང་བདེ་ལ་བདག་སྦྱར་རོ་ཟེར། འོ་དེ་བྱས་ཟིན་ན་ད་དྲི་བ་གཉིས་དྲིས་རེད་བ། དེ་མ་ཡིན་རྣམ་པར་གཅོད་པ་ལ་མི་ལྟོས་པ། ནང་སོང་འདོད་པའི་གོང་བུ་དེ་ལ་བ་ལང་གི་བརྡ་བྱེད་པ་ནུས་པ་མ་ཡིན་པར་ཐལ། དེ་ལ་མི། རྫ་བུམ་རང་གི་ཁོངས་ཀྱི་ནི་རྫ་གི་ཏོག་བདེ་བ་དེ་འདྲ་ཅིག་ལ་བུམ་པ་ཟེར་བརྡ་སྦྱར་བ་དེ་ཡིན་ན། རང་ལུགས་བྱེད་ཀྱི་ཡིན་ན་གཞན་སེམས་ཀྱི་དབང་གིས་བརྡ་སྦྱར་ཟེར། ད་ལྟ་ཕྱོགས་སྔ་དེ་ཚོས་གཞན་སེམས་དབང་གིས་བརྡ་སྦྱར་མ་རེད། དེ་མིན་རྣམ་པར་གཅོད་པ་ལ་ལྟོས་མི་དགོས་པ་ཅིག་ནི་གསོལ་བ་རང་བདེ་ཁོ་རང་རང་ལ་བརྡ་སྦྱར་རེད། དེ་སྦྱར་བ་ཡིན་ན་དེ་མིན་རྣམ་པར་གཅོད་པ་ལ་མི་ལྟོས། དེ་མིན་རྣམ་པར་གཅོད་པ་ལ་མི་ལྟོས་ཟེར་ན་ཐོག་མར་ རྫ་བུམ་དེ་ལ་ནི་བུམ་པ་ཟེར་ནས་ལབ་པ་རེད་མ་གཏོགས། ཡིད་མ་གི་གེ་ལབ་ཡ་མ་རེད་བ། ཡིད་མ་དྲི་བ་ཟངས་ཀྱི་བུམ་པ་ལ་སོགས་པ་དེ་འདྲ་ཅིག་མཐོང་སོང་ན། བུམ་པ་འོ་སྙམ་པའི་བློ་སྐྱེས་པ་དེ་ཡིན་ཟེར་ན་བདག་དོན་གྱི་གསལ་བ་རང་མཚན་པ་དེ་ནི་འགག་ཚར་ཡོད་མ་རེད། དེ་རང་མཚན་དེ་འགག་ཚར། ད་དེ་བུམ་པ་མ་ཡིན་པ་ནི་བཀག་ཡོད་མ་རེད། བུམ་པ་མ་ཡིན་པ་དེ་བཀག་ཡོད་མ་རེད། དེ་མ་བཀག་པ་ཡིན་ཙང་ད་ཕྱིས་སུ་ཟངས་ཀྱི་བུམ་པ་ལ་སོགས་པ་རྟོག་གེ་བ་དེ་འདྲ་ཅིག་མཐོང་སོང་ན་བུམ་པ་འོ་སྙམ་པའི་བློ་དེ་སྐྱེ་ཡ་མེད་ཨང་། ད་སྔར་གྱི་བདག་དོན་གྱི་ནི་གསལ་བ་དེ་ནི་དེའི་དུས་སུ་མེད་ལ། དེ་མིན་རྣམ་པར་དཔྱོད་པ་ལ་ནི་མི་ལྟོས་པས་ཀྱི། ཨ་ཏུ་སུ་ལ་གོ། ད་རང་ལུགས་ག་རེ་ཟེར་ན་དེའི་ཚེ་ན་བདག་དོན་གྱི་རྟོག་པའི་གི་འཇུག་ཡུལ་དེ་ལ་གཉིས་ཡོད་རེད། ལྡོག་པ་ཆེ་ཆུང་གཉིས་སུ་འགྱུར་བ་ལྟ་མ། ལྡོག་པ་ཆེ་ཆུང་གཉིས་ཀ་ནི་བདག་དོན་གྱི་རྟོག་པ་གི་ཡུལ་དུ་བྱེད་པ་ཟེར། རྫ་བུམ་དེ་རྫ་བུམ་གཅིག་ལ་ནི་བུམ་པ་བརྡ་སྦྱར་བ་དེ་ཟེར་ན། རྫ་བུམ་མ་ཡིན་པ་ལས་ལོག་པ་དང་རྫ་བུམ་བུམ་པ་མ་ཡིན་པ་ལས་ལོག་པ་གཉིས་ཀ་བརྡ་ཡི་ཡུལ་དུ་བྱས་ནས་ནི་བརྡ་སྦྱར། ཆེ་ཆུང་གཉིས། ལྡོག་པ་ཆེ་ཆུང་གཉིས་ཡོད་རེད་བ། བུམ་པ་མ་ཡིན་པ་ལས་ལོག་པ་དང་རྫ་བུམ་མ་ཡིན་པ་ལས་ལོག་པ་གཉིས་ཀ་བརྡ་ཡི་ཡུལ་དུ་བྱེད་ཅིང་དེ་དུས་ལ་ནི་བརྡ་སྦྱར་ཏེ། ནི་གསལ་བ་རང་མཚན་གཅིག་དེ། རྫ་བུམ་མ་ཡིན་པ་ལས་ལོག་པ་དེ་བདག་དོན་གྱི་དུས་སུ་ཡོད་ལ་ཐ་སྙད་དུས་སུ་མེད་པ་ཡིན་ན། བུམ་པ་མ་ཡིན་པ་ལས་ལོག་པ་དེ་ཐམས་ཅད་ལ་རྗེས་སུ་འགྲོ་དུ་ཡོད་ཙང་། དེའི་སྟོབས་ཀྱིས་མིང་དོན་གྱི་འབྲེལ་བ་དེ་དྲན་ཐུབ་ཀྱི་རེད། འོ་དེ་གིས་བྱས་པ་རེད་ཟེར་བ་ལ། དེ་མིན་རྣམ་པར་དཔྱོད་པ་ལ་མ་ལྟོས་ན་ནི་གསལ་བ་རང་མཚན་ཁོ་རང་རང་མ་གཏོགས་ཡོད་མ་རེད། མ་ཡིན་པ་ལས་ལོག་པ་དེ་ཡུལ་དུ་བྱས་ཡོད་མ་རེད། མ་ཡིན་པ་ལས་ལོག་པ་ཟེར། དེ་མེད་པ་ཡིན་ཟེར་ན་གསལ་བ་རང་མཚན་ཁོ་རང་རང་ཐ་སྙད་དུས་སུ་ཡང་ན་ཡོད་དགོས་རེད། ཡང་ན་ནི་སྤྱི་དོན་གཞན་བརྡ་ཡི་ཡུལ་དུ་ཁས་ལེན་དགོས་རེད། སྤྱི་དོན་གཞན་ནི་རང་ལ་བཀག་དགོས་རེད་པ། ཨ་དེ་ཟེར་བ། རྗེས་མ། ཐ་སྙད་དུས་སུ་ནི་ཐ་སྙད་དེ་དག་གོ་བའི་ཆེད་དུ་བྱེད་དགོས་རེད་པ། གང་ལ་བརྡ་སྤྲོད་པ་དེ་ཉིད་ཁོ་ན་སྟོན་གྱི་གཞན་ནི་སྟོན་ཐུབ་མ་རེད། གཅིག་ཁོ་ན་མ་གཏོགས་གཞན་མ་ག་གེ་སྟོན་ཐུབ་མ་རེད། དེ་མིན་རྣམ་པར་དཔྱོད་པ་ལ། ཡང་ན་ནི་ཐ་སྙད་དུས་སུ་ཡོད་དགོས་རེད། ཡང་ན་ནི་སྤྱི་དོན། བརྡ་སྤྲོད་གནས་སྐབས་སུ་ནི་ལྡོག་པ་ཆེ་ཆུང་གཉིས་པོ་དེ་བརྡ་ཡི་ཡུལ་དུ་བྱས་པ་རེད། བརྡ་ཡི་ཡུལ་དུ་བྱས་པ་ཡིན་ཙང་ད་དེ་ནི་རྗེས་མ། དཀར་ཟས་ལ་ཐོག་མར་བ་ལང་གི་བརྡ་སྦྱར་བ་དེ་ནི་རྗེས་མ་ནག་པོ་མཐོང་བ་དེ་ཡིན་ནའི་དེ་བ་ལང་འོ་སྙམ་པའི་བློ་སྐྱེས་ཏེ་ནོག་སོགས་འདོད་པའི་གོང་བུ་དེ་གཉིས་ཀ་ལ་འདྲ་འདྲ་ཅིག་ཡོད་པ་ཡིན་ཙང་དེ་ནི་སྔ་མ་ཡི་རྒྱུ་མཚན་དེ་བསམ་བློ་བཏང་བྱས་ནས་བ་ལང་འོ་སྙམ་པའི་བློ་སྐྱེས་པ་རེད། རྗེས་མ་ཡང་ནི་ནག་པོ་མཐོང་དུས་ཁོ་ལ་ནོག་སོགས་འདོད་པའི་གོང་བུ་དེ་ཡོད་པ་རྒྱུ་མཚན་དུ་བྱས་ཕྱིན་འོང་ད་བ་ལང་གི་ཡར་དྲན་ཐུབ་རེད། སྔར་བ་ལང་གི་མཐོང་བ་ཡིན་ཙང་དེ་ཡར་དྲན་ཐུབ་རེད་ཟེར། དེ་ལ་ད་བདག་དོན་གྱི་རྟོག་པ་དེ་གིས་དེ་འདྲའི་ལྡོག་པ་ཆེ་ཆུང་གཉིས་པོ་དེ་ཡུལ་དུ་བྱས་ཟེར་བ་ལ། བྱས་ཟེར་བ་ལ། ཡུལ་དུ་བྱས་ཟེར་བ་ལ། བ་ལང་མ་ཡིན་པ་ལས་ལོག་པ་དང་། དཀར་ཟས་མ་ཡིན་པ་ལས་ལོག་པ། དཀར་ཟས་ནོག་སོགས་འདོད་པའི་གོང་བུ་མ་ཡིན་པ་ལས་ལོག་པ། དཀར་ཟས་ནོག་སོགས་འདོད་པའི་གོང་བུ་མ་ཡིན་པ་ལས་ལོག་པ་མ་ཟད། དེ་ནས་ནོག་སོགས་འདོད་པའི་གོང་བུ་བ་ལང་མ་ཡིན་པ་ལས་ལོག་པ། ད་དེ་འདྲའི་ལྡོག་པ་ཆེ་དེ་ཡུལ་དུ་བྱས་ལ་ལྡོག་པ་ཆུང་བ་དེ་ཡུལ་དུ་བྱས། སྤྱི་བྱེ་བྲག་གཉིས་ཀ་ནི་བདག་དོན་གྱི་རྟོག་པ་དེ་གི་ཡུལ་དུ་བྱས་སོ། དེ་འདྲའི་བདག་དོན་གྱི་རྟོག་པ་དེ་ཡོད་མ་རེད། དེ་ཡོད་མ་རེད་པ། ད་བདག་དོན་གྱི་རྟོག་པ་དེ་ལ་བརྟེན་ནས་རྗེས་མ་ཐ་སྙད་དུས་སུ་རྟོག་པ་དེ་སྐྱེས་པ་ཨེ་ཡིན། ནག་པོ་ལ་སོགས་པ་དེ་ཚོ་མཐོང་བ་དེ་ཡིན་ན། ཁོ་སྔ་མ་བདག་དོན་གྱི་རྟོག་པ་གི་ཡུལ་དེ་ནོག་སོགས་འདོད་པའི་གོང་བུ་མ་ཡིན་པ་ལས་ལོག་པ་དེ་ཡུལ་དུ་བྱས་ཏེ་ཡོད་ཙང་། ཨ་ནི་རྗེས་མ་ཁོ་རང་རང་ནོག་སོགས་འདོད་པའི་གོང་བུ་ཅིག་མཐོང་སྟེ་དེ་བ་ལང་འོ་སྙམ་དུ་ངོ་ཤེས་པ་ཨེ་ཡིན། དེ་འདྲ་བ་ལང་འོ་སྙམ་དུ་ངོ་ཤེས་པ་དེ་ཡིན་ན། ནི་རྟགས་ལ་བརྟེན་ནས་ནི་འཇུག་དགོས་མ་རེད་པ། དེ་ལྟ་བུ་ལ་ནི་ནག་པོ་བ་ལང་དུ་རྟོགས་པ་དེ་ནི་རྟགས་ཀྱི་གསར་པ་ཅིག་བཀོད་དགོས་རེད། ཐ་མ་ད་ག་རང་འགྲིག་པ། ཐ་མ་ད་ག་རང་འགྲིག་པ་ཡིན་ན་ནི་ད་ལྟ་དེ་ནག་པོ་བ་ལང་དུ་རྟོགས་པའི་བློ་ཅིག་ཡོད་རེད་པ། དེ་སྐྱེ་ཤེས་རེད་པ། ཚད་མ་རེད། ཚད་མ་ཡིན་ཙང་རྟགས་སྔ་མ་དེ་ལ་བརྟེན་ནས་ནི་རྗེས་དཔག་ཕྱི་མ་དེ་སྐྱེ་བ་རེད། སྔ་མ་དཀར་ཟས་བ་ལང་དུ་སྒྲུབ་པའི་རྟགས་དེ་ལ་བརྟེན་ནས་རྗེས་མ་ནག་པོ་བ་ལང་དུ་རྟོགས་པའི་རྗེས་དཔག་ཕྱི་མ་དེ་སྐྱེ་བ་རེད་པས། ཡང་ན་ཡང་གང་རང་རྟེན་རྟགས་ཡང་དག་ཅིག་བཀོད་པ་རེད། དེ་ཁོ་ལ་ནོག་སོགས་འདོད་པའི་གོང་བུ་མ་ཡིན་པ་ལས་ལོག་པ་ཡུལ་དུ་བྱས་ནས། སྔ་མ་ག་ས་བདག་དོན་གྱི་དེ་ཡར་དྲན་པའི་ཕྱིར། དེ་ཁོ་ལ་ནོག་སོགས་འདོད་པའི་གོང་བུ། ནག་པོ་ནོག་སོགས་འདོད་པའི་གོང་བུ་རྟོགས་པའི་ཕྱིར་རོ། འོ་དེ། སྐྱེ་ཤེས་དེ། ད་སྐྱེ་ཤེས་དེ་ཡིན་པ་ཡིན་ན་སྐྱེ་ཤེས་དེ་སྔ་མ་རྗེས་དཔག་ཚད་མ་དེ་དྲངས་པ་རེད། འོན་ཏེ་རྗེས་དཔག་ཚད་མ་དེ་ལ་བརྟེན་པར་བྱ་ཟེར་ན། དཀར་ཟས་བ་ལང་དུ་རྟོགས་པའི་རྗེས་དཔག་དེ་བསྟན་པ་རེད། ནག་པོ་བ་ལང་དུ་རྟོགས་པའི་རྗེས་དཔག་དེ། འདི་ཡུན་རིང་པོ་ཞེ་དྲག་རེད་ད་སོང་ན་དེ་བསྟན་ཐུབ་ཀྱི་རེད། བདག་མེད་རེད་ཅེས་དཀར་ཟས་ལ་བ་ལང་དུ་བདག་རྒྱག་ད་ལོ་རེད་ཅེས་ནག་པོ་རེད་བསྟན་པ་ཡིན་ན། དེ་ད་ལོ་འོ་མི་དེ་ནས་དྲན་ཤེས་ཅིག་སྐྱེས་སོང་ན། དེ་རྗེས་དཔག་ཚད་མ་དེ་ལ་བསྟན་ཐུབ་ཀྱི་རེད། མ་བརྗེད་ན། མ་བརྗེད་ན་ཁོ་དེ་ཨ་མ་དེ་ལ་བསྟན་ཐུབ་ཀྱི་རེད། ཡང་སྐྱེས་བུ་དེ་ནང་བཞིན་ནི་དཀར་ཟས། བསྟན་མ་ཐུབ་ཁྱེད་མ་ཐུབ་ཡང་ད་གཟོད། དེ་བྱེད་ཀྱི་འདུག་ཨ་མ་དཀར་ཟས་དེ་ལོང་བ་ཡིན་པ་ཞིག་ན་བདག་རྒྱག་རྗེས་མ་ནག་པོ་ལ་བདག་རྒྱག་དེ་ཟེར་ན་ཡང་ནག་པོ་བ་ལང་དུ་རྟོགས་པའི་རྗེས་དཔག་དེ་ཡང་དཀར་ཟས། ཁྱད་གཞི་ཡིན་ཟེར་ན་དེ་རྗེས་དཔག་སྔ་མ་དེ་ལ་བལྟས་པ་ཡིན་ན། ཁོ་གཉིས་ཕྱོགས་ཁ་ཁ་རེད་ཚར་བ། ཡང་ཁོ་སྦྱོར་བ་གྲུབ་མ་གྲུབ་ཡང་དེ་ཟེར་ཡོང་གི་རེད་བ། དེ་གཅིག་གཉིས་པ་ནི་བྱེ་བྲག་པ་ན་རེ་ཡིན། རྟོག་པ་དེ་གིས་ཕྱི་དོན་གཞན་ཡུལ་དུ་བྱེད་དེ་ཡོད་རེད། ཕྱི་དོན་གཞན་ཡུལ་དུ་བྱེད་པ་རེད་བ། དེ་ཡིན་ཟེར་ན་འོ་ན་དེ་འདྲའི་རྟོག་པ་དེ་གིས་དཀར་ཟས་མཐོང་གི་མ་རེད་པས་ཟེར་ན། དཀར་ཟས་སྣང་ཡང་མེད་པ། བ་ལང་དཀར་ཟས། ག་ལེ་བ་ལང་དཀར་ཟས་དེ་མཐོང་ཟེར་ནས་དེ་ག་ཟེར་དགོས་ན། དཀར་ཟས་མཐོང་ཟེར་ནས་བ་ལང་ཟེར་བརྡ་སྦྱར་རོ། དེ་ཡིན་ཟེར་ན་ནི་དཀར་ཟས་རྣམ་པ་ཨ་ཤ། སེར་བའི་རྣམ་པ་ཨ་ཤ། སེར་བའི་རྣམ་པ་ཤ། ཤིང་རྩི་གི་ལོགས་ལ་སེར་བའི་རྣམ་པ་ཤ་རེད་བ། ཅི་ལྟར་རེད། ལྷག་ཏུ་ཕྱི་མ་བཞི་བཞི་སོང་། ཁོ་ལ་ཕྱིའི་རྣམ་པ་མ་གཏོགས་སེར་བའི་རྣམ་པ་ཤ་ཡང་མེད་ཀྱང་། བྱེ་བྲག་པ་རྩ་བ་གྲུབ་མཐའ་ཞིག་ཡིན་ན། ད་རང་ལ་ཕར་འཕོས་འགྲོ་དེ། ཨ་ནི་སེར་བའི་རྣམ་པ་ཤ་ཞེས། ཁ་གཞན་འགོག་པའི་རིགས་པ་དེ་འདྲ་ཡོང་གི་རེད་མོད་ཀྱང་། རྩ་བ་བྱས་པ་ཡིན་ན་ཁོ་རང་སེར་བའི་རྣམ་པ་མི་ཤ་ཟེར། དཀར་ཟས་བ་ལང་དུ་བརྡ་རྒྱག་པ་རེད། དེ་དོན་གཞན་ཡིན་ཟེར་ནས་བརྡ་རྒྱག་ཡ་ཡོད་མ་རེད། དཀར་ཟས་བ་ལང་ཡིན་ཟེར་བརྡ་རྒྱག་པ། སྒྲ་དེ་གིས་དཀར་ཟས་བ་ལང་ཡིན་ཟེར་བསྟན། ཤེས་དགོས། སྒྲ་དེ་གིས་དཀར་ཟས་བ་ལང་ཡིན་ཟེར་ནས་ཨ་བརྗོད། བརྗོད་དགོས། རྟོག་པ་དེ་གིས་དཀར་ཟས་བ་ལང་ཡིན་པ་དེ་ཨ་མ། སྒྲ་དེ་རྗེས་སུ་འབྲང་བའི་རྟོག་པ་དེ། དཀར་ཟས་དེ་བ་ལང་རེད་དུ་སྣང་བ་དཀར་ཟས་གང་མ་སྣང་། དཀར་ཟས་བ་ལང་ཡིན་པ་ཨ་སྣང་། བ་ལང་ཡིན་སྣང་བ་དང་བ་ལང་མ་སྣང་། དཀར་ཟས་བ་ལང་དུ་སྣང་རྒྱུ་མེད་ཨ། དཀར་ཟས་བ་ལང་དུ་གོ་རྒྱུ་མེད། གོ་རྒྱུ་ཡོད་པ། དཀར་ཟས་བ་ལང་དུ་རྟོགས་རྒྱུ་ཡོད། ཡང་ཐོག་མ་དཀར་ཟས་བ་ལང་དུ་བརྡ་རྒྱག་དེའི་ཚེ་ནི་མ་རྟོགས། དེའི་རྗེས་སུ་ནི་མ་རྟོགས་རེད། གང་ཞིག་མ་ཞིག་གང་ཟག་ཁོ་རང་གིས་ནི་དངོས་སུ་མཐོང་བསྡད་ཡོད་རེད། དཀར་ཟས་བ་ལང་ཡིན་པ། དཀར་ཟས་ཁོ་རང་མཐོང་བསྡད་ཡོད་རེད། དཀར་ཟས་བ་ལང་བརྡ་རྒྱག་དེ་དཀར་ཟས་བ་ལང་རེད་གསུངས་སོང་རང་ཞེས་བློ་ཞིག་སྐྱེ་གི་རེད་བ། རྗེས་མ་ནག་པོ་མཐོང་དུས་སྐབས་ལ་ཨ་ནི་དེ་ཁོ་ངོ་ཤེས་ཀྱི་བློ་སེམས་ཀྱི་རེད་བ། ཕ་མ་ཨ་ནི་དཀར་ཟས་དེ་ཚོ་བ་ལང་བརྡ་རྒྱག་ཚར་ཡོད་ས། དཀར་ཟས་ལ་ཡོད་མཁན་གྱི་ནང་སོང་དེ་ཁོ་བོ་དེ་ཁོ་ལས་ལྡོག་དེ་ཡིན་ས་བ་ལང་རེད་ཟེར་ནས་ངོ་ཤེས་ཡོད་རེད་བ། ཨ་ཙི་གང་ཟག་ཁོ་རང་རང་ལ་སྣང་གི་ཡོད། དངོས་སུ་མཐོང་ཐུབ། ནུས་པ་དེ་ཡོད་མ་རེད་ཟེར་བ། སྐྱེས་བུ་དོན་འགྲུབ་ཡ་ཞིག་འོ་མ་བཞོ་དགོས་གསུངས་ས་ར་མི་ཅིག་དང་ནི་སྐྱེལ་དགོས་གསུངས་ས་ར་མི་ཅིག་དང་ལས་ཀ་བསྐུལ་དགོས་གསུངས་ས་ར་མི་ཅིག་ནི་བ་ལང་ལ་བརྡ་རྒྱག་དགོས་པ་དེ་ཡུལ་ཆོས་ཀྱི་དགོས་པ་དེ་དེ་རེད་དེ། ཨ་ནི་ཁྱོད་རང་འདོད་པའི་སྤྱི་དོན་གཞན་དེ་ལ་ནི་ཟེར་ཡ་མི་འདུག་ཟེར་བ། ཕྱིས་ནི་སྐྱེས་བུ་དོན་བྱེད་པ་ནུས་པ་ཤེས་ནས་དེ་སྒྲུབ་ཕྱིར་ཟེར་ཚུལ་དེ་ཡིན། དེ་དག་གི་རྩ་བ་གྲུབ་མཐའ་དེ་ནི་རིགས་ཁོ་རང་རང་ལ་བརྡ་རྒྱག་ད་ལྟ་དེ་རིགས་ཀྱི་དོན་མི་བྱེད་ཀྱང་ཟེར་ཏེ་སྤྱི་དོན་གཞན་གྱི་དོན་བྱེད་ནུས་མ་རེད། ཞོགས་ཀས་ལ་སོགས་པའི་དོན་བྱེད་ཐུབ་མ་རེད། སྤྱི་དོན་གཞན་དང་ལྡན་པའི་བ་ལང་དེ་གིས་ནི་དོན་བྱེད་དགོས་རེད་ཟེར། སྤྱི་དོན་གཞན་དང་ལྡན་པའི་བ་ལང་དེ་དོན་བྱེད་པ་ཡིན་ཟེར་ད་སྤྱི་དོན་གཞན་ལ་བརྡ་རྒྱག་པ་རེད་ཟེར། དེ་དང་ལྡན་པའི་སེར་བ་དེ་དོན་བྱེད་ནུས་པས་དེ་ལ་སྦྱར་རོ་ཟེར་ཏེ་ད་སྤྱི་དོན་གཞན་དང་ལྡན་པའི་སེར་བ་དེ་ལ་སྦྱར་བ་རེད། དེ་འདྲའི་རྗོད་བྱེད་དེ་ཡང་ཆོས་ཅན། སེར་བ་ཁོ་ན་ལ་དངོས་སུ་ཅིའི་ཕྱིར་སྦྱོར་བ་མི་བྱེད་དེ་སྦྱོར་རིགས་པར་ཐལ། སྤྱི་དོན་གཞན་དང་ལྡན་པའི་སེར་བ་ལ་དངོས་སུ་སྦྱོར་བ་གང་ཞིག་སྤྱི་དོན་གཞན་མི་སེལ་བའི་ཕྱིར། དེ་འདྲ་ཡིན་ན་ནི་ཨ་ནི་ ཞོགས་ཀས་དོན་གཉེར་གྱི་སྐྱེས་བུ་ནང་བཞིན་དོན་དུ་གཉེར་ཡས་ཀྱི་གཙོ་བོ་དེ་ནི་བསིལ་བ་ཁོ་ན་དེ་རེད། བསིལ་བ་ཁོ་ན་ཡིན་ཙང་དེ་འདྲའི་སྒྲ་དེ་བསིལ་བ་ཁོ་ན་ལ་ཅི་ཡི་ཕྱིར་བརྗོད་རེད་དེ། མི་འགྱུར་བ་ག་རེ་བྱེད་པ་རེད་དེ་བརྗོད་རིགས་ཀྱི་རེད་བ། བསིལ་བ་ཁོ་ན་ལ་བརྗོད་ནི་འགྲིག་གི་རེད་བ། འཇུག་པ་ག་རེ་ཟེར་ན་སྤྱི་དོན་གཞན་དུ་འཛིན་པའི་བསིལ་བ་ལ་དངོས་སུ་བྱ་བ་དེ་ཁྱེད་རང་གིས་ཁས་ལེན་གྱི་འདུག་སྤྱི་དོན་གཞན་ནི་བཀག་ཚར་བ་ཡོད་མ་རེད། ད་བསིལ་བ་མ་གཏོགས་ལྷག་ཡོད་མ་རེད། བསིལ་བ་ཁོ་ན་ལ་བརྡ་སྦྱར་དགོས་ཀྱི་རེད་ཟེར་ཡིན། ད་གིན་སྤྱི་དོན་གྱི་བསིལ་བ་ལ་བརྡ་སྦྱར་བ་ཡིན་ཟེར་ལབ་རེད་བ། བརྡ་སྦྱར་བ་མ་ཡིན་པ་དང་སྤྱི་དོན་གྱི་བསིལ་བ་ཡང་མཐའ་ཡས་པ་ཡིན། བསིལ་བ་མཐའ་ཡས་པའི་རྒྱུ་མཚན་གྱིས། བརྡ་མི་སྦྱར་ན་སྤྱི་དོན་གྱི་བསིལ་བ་ལ་ཡང་བརྡ་མི་སྦྱར་བ་དང་སྤྱི་དོན་གྱི་བསིལ་བ་མཐའ་ཡས་པའི་ཕྱིར་ཟེར་གྱི་ཡིན། དོན་བྱེད་ནུས་པའི་གི་དཀར་ཟལ་ཞིག་རེད་བ། དཀར་ཟལ་དེ་ཞོགས་ཀས་ཀྱི་དོན་མ་ཡིན་པ། ཞོགས་ཀས་ཀྱི་དོན་བྱེད་པ་མ་ཡིན་པ་ལས་ལོག་པར་ཚོགས་པའི་གཞན་སེལ་དེ་ལ། དེ་འདྲའི་གཞན་སེལ་དེ་ལ་ཡང་ན་བརྡ་མ་བྱས་ཏེ་ག་རེ་བྱེད་པ་རེད། དེ་ལ་བརྡ་བྱེད་དགོས་ཀྱི་རེད་བ་ཟེར་དྲི་བ་དྲིས། དེ་བརྡ་བྱས་ཟེར་ན་ག་རེ་ཡིན་དགོས་རེད་ཟེར་ན་རང་དབང་མེད་ཕྱིར་དེ་ལྡན་མིན་ཟེར་གྱི། རང་དབང་མེད་ཕྱིར་དེ་ལྡན་མིན་ཟེར་ཏེ་སློབ་དཔོན་ཕྱོགས་གླང་གིས་བཀོད་པའི་ངེས་པ་དེ་ཡོང་གི་འདུག་དེ་ངེས་པ་དེ་ཡོད་པ་ཡིན་ཙང་ནི་དེ་ལ་བརྡ་རྒྱག་གི་མེད་ཟེར་ཡིན་པ་རེད། ཞེས་པ་ངེས་པ་ཚང་བའི་ཕྱིར་ཁས་མི་ལེན་ནོ་ཞེ་ན། གཙོ་བོ་སྤྱི་དོན་གཞན་ཁས་ལེན་དགོས་ཡ་དེ་ག་རེ་ཟེར་ན། བརྡ་ཡི་ཡུལ་ལ་བསམ་བློ་གཏོང་བ་རེད། གཞན་སེལ་ཁས་ལེན་པས་ན་བརྡ་ཡི་ཡུལ་ད་ག་རང་འགྲིག་གི་རེད། གཞན་སེལ་ཁས་མི་ལེན་ན་སྤྱི་དོན་གཞན་ཁས་ལེན་པ་ཡིན་ན་དགོས་པ་དེ་འགྲུབ་ནུས་ཀྱི་མི་འདུག་གཞན་སེལ་ཁས་ལེན་པ་ཡིན་ན་སྤྱི་དོན་གཞན་ཁས་མི་ལེན་ན་དགོས་པ་དེ་འགྲུབ་ཐུབ་ཀྱི་འདུག་ནུས་པ་ཞིག་ནི་དེ། ནུས་པ་ཚོགས་པ་དེ་ལ་ཅི་ཡི་ཕྱིར་ན་བརྡ་མ་བྱས་ཏེ། དེ་ལྡན་ཉིད་ཚང་ཕྱིར་ཞེ་ན་ཟེར་ཏེ། རང་དབང་མེད་ཕྱིར་དེ་ལྡན་མིན་ཟེར་ཏེ་དེ་ངེས་པ་དེ་ཡོང་གི་འདུག་ཟེར་ན། སླ་སྟེ་རེ་ཞིག་མི་དགོས་སོ་ཟེར། དེ་འདྲ་བའི་ངེས་པ་དེ་ཚང་མི་ཚང་དེ་ནི། དཔྱད་པ་རེ་ཞིག་བཞག་ཤོག་གལ་སྲིད་དེ་ཚང་གི་མ་རེད། ངེས་པ་དེ་ཡོང་མ་རེད། རེ་ཞིག་བཞག་དགོས་ཟེར་ཏེ་དེ། དེ་ནས་སྤྱི་དོན་གཞན་ཁས་ལེན་པ་ལ་ནི་ངེས་པ་དེ་མེད། ག་རེ་ཟ། བསིལ་བ། མ་ཡིན་པ་ལས་ལོག་པ་གཞན་སེལ་ལ་བརྡ་སྦྱར་བ་དེ་ལ་ནི་ངེས་པ་དེ་མེད། གཞན་སེལ་ཁས་མི་ལེན་ན་སྤྱི་དོན་གཞན་ཁས་ལེན་དེ་ལ་བརྡ་སྦྱར་བ་ཡིན་ནའི་ཞོགས་ཀས་དོན་གཉེར་གྱི་སྐྱེས་བུ་ནང་བཞིན་དོན་བྱེད་ཐུབ་ཀྱི་མི་འདུག་ཟེར་བ་དེ་བར་དུ་ཡོང་གི་འདུག་ད་དེ། གཙོ་བོ་གཞན་སེལ་ལ་བརྡ་སྦྱར་བ་རེད་ཟེར་དེ་བྱས་པ་རེད་ཟེར། ད་དེ་གཞན་སེལ་ཡུལ་དུ་འགྲོ་ཡས་དེ་ལ་ལྡོག་པ་ཆེ་ཆུང་གཉིས། དཀར་ཟལ་བ་ལང་མ་ཡིན་པ་ལས་ལོག་པ་དང་། དེ་ནས་ནམ་བཟང་འདོད་པའི་གོས་པོ་མ་ཡིན་པ་ལས་ལོག་པ་ཟེར་དེ་གཉིས་ལྡོག་པ་ཆེ་ཆུང་གཉིས་པོ་དེ། བརྡ་ཡི་ཡུལ་གྱི་གཙོ་བོ་གི་གཞན་སེལ་ཡིན་པ་དེ་རེད། དེ་དང་ཕྱོགས་གཅིག་ཏུ་ད། བ་ལང་མ་ཡིན་པ་ལས་ལོག་པར་སྣང་བ་དེ་བརྡ་ཡི་ཡུལ་ཙམ་དུ་བསྟན་པ་ཡིན་ཟེར་འདུག་བརྡ་ཡི་ཡུལ་ཙམ་དུ་བསྟན་པ་ཡིན། བརྡ་ཡི་ཡུལ་གྱི་གཙོ་བོ་ནི་མིན་ཀྱང་བརྡ་ཡི་ཡུལ་ཙམ་དུ་དེའི་སྐབས་སུ་བསྟན་པ་རེད། ད་དུང་ང་ལ། དཀར་ཟལ་བ་ལང་ལ་བརྡ་སྦྱར་བ། དཀར་ཟལ་དང་བ་ལང་གི་ཚོགས་པ་ལ་བརྡ་སྦྱར་བ་མ་ཡིན་ཟེར། དཀར་ཟལ་དང་བ་ལང་གི་ཚོགས་པ་ལ་བརྡ་སྦྱར་བ་ཡིན་ན་ནི་བྱེ་བྲག་པས་བཤད་དེ། བྱེད་པ་བྱེད་ཅིང་དཀར་ཟལ་དང་བ་ལང་གི་ཚོགས་པ་དེ་ཐ་སྙད་ཀྱི་དུས་སུ་གང་ཡོད་དགོས་པ་ལས་དེ་ནི་མ་རེད། བརྡ་སྦྱར་བ་དེ་ག་རེ་ཟེར་ན། བ་ལང་མ་ཡིན་པ་ལས་ལོག་པ་ཁོ་རང་ལ་བརྡ་སྦྱར་བ་རེད། དཀར་ཟལ་དང་བ་ལང་གི་ཚོགས་པ་ལ་བརྡ་མི་སྦྱར་ཟེར་གྱི་འདུག་ཚོགས་པ་ཟེར་དེ། གཞན་སེལ་དེ་མིན་རྣམ་པར་བཅད་པ་ལ་མི་ལྟོས་པ་ཚོགས་པ་ལ་བརྡ་མི་སྦྱར་ཟེར་དགོས་པ་རེད། དེ་མ་བྱས་ན། དེ་མིན་རྣམ་པར་བཅད་པ་ལ་ལྟོས་པ་ཡིན་ན་ཡང་དཀར་ཟལ་མ་ཡིན་པ་ལས་ལོག་པ་དེ། དཀར་ཟལ་བ་ལང་མ་ཡིན་པ་ལས་ལོག་པ་ཞིག་ཡོད་རེད་བ། དེ་བརྡ་ཡི་ཡུལ་དུ་བསྟན་རེད་བ། དཀར་ཟལ་བ་ལང་མ་ཡིན་པ་ལས་ལོག་པ་དེ། ཐ་སྙད་དུས་སུ་ཡོད་རེད་ཟེར་ན་དེ་ཡོད་མ་རེད་བ། དེ་བརྡ་དུས་ཀྱི་དུས་སུ་ཡོད་རེད་མ་གཏོགས་ཐ་སྙད་དུས་སུ་ཡོད་མ་རེད་བ། དེ་ལྟར་དཀར་ཟལ་དང་བ་ལང་གི་ཚོགས་པ་དེ་བརྡ་ཡི་ཡུལ་དུ་བརྡ་སྦྱར་བ་མ་ཡིན་ཟེར་ཏེ། དེ་མིན་རྣམ་པར་བཅད་པ་ལ་མ་ལྟོས་པ་སེལ་བ་ཁོ་ན་བརྡ་སྦྱར་བ་ཟེར་འདི་དེ་གོ་རྒྱུ་མི་འདུག་དེ་ནང་བཞིན་ནི་སྤྱིར་བཏང་ནས་དཀར་ཟལ་བ་ལང་ལ་བརྡ་སྦྱར་དུས་སྐབས་ལ་དཀར་ཟལ་དང་བ་ལང་གི་ཚོགས་པ་བརྡ་ཡི་ཡུལ་དུ་བསྟན་དགོས་རེད་བ། བརྡ་ཡི་ཡུལ་བརྡ་སྦྱར་དགོས་རེད་བ་ཁོ་ལ། འོ་དེ་བརྡ་སྦྱར་བ་ནི་མ་ཡིན་ཏེ་ཟེར་གྱི་འདུག་འདི་དུས་ཡིད་ཆེས་མི་སྲིད་ནི་མ་ཡིན་ཏེ་གསུངས་ཤག་ད་གཙོ་བོ་དེ་ག་རེ་ཟེར་ན་དེ་འདྲའི་ལོག་པ་དང་ལྡོག་པ་ཟེར་དེ་འདྲའི་ཆེ་ཆུང་གཉིས་པོ་དེ་ལོག་པ་ཆེ་ཆུང་གཉིས་པོ་དེ་བརྡ་ཡི་ཡུལ་ཡིན་པ་བྱས། བརྡ་ཡི་ཡུལ་གྱི་ཡུལ་ཙམ་དེ་ལ་ཡུལ་ཕལ་པ་དེ་ལ་བ་ལང་མ་ཡིན་པ་ལས་ལོག་པར་སྣང་བ་དེ་བརྡ་ཡི་ཡུལ་ཚུལ་དུ་བསྟན་པ་རེད། ལོག་པར་སྣང་བ་དེ་བསྟན་དགོས་ག་རེ་ཟེར་ན་དེ་རྟོག་པའི་ཡུལ་དེ་ནི་ལ་ཡོད་རེད་པ་ཁོ། དཀར་ཟལ་བ་ལང་མ་ཡིན་པ་ལས་ལོག་པར་རྟོགས་པའི་རྟོག་པ་དེ། བརྡ་དུས་ཀྱི་རྟོག་པ་དེ་གིས་བ་ལང་མ་ཡིན་པ་ལས་ལོག་པར་སྣང་བ་དེ་སྣང་དགོས་པ། སྣང་བ་དེ་དོན་སྤྱི་དེ་སྣང་ཡོང་གི་ནི་དེ་རྟོགས་དགོས་པ། འོ་དེ་ཡིན་ས་དེ་བརྡ་ཡི་ཡུལ་ཙམ་དུ་བསྟན་ཟེར་དེ་དེ་ཡིན་མི་འདྲ། དེ་ཟེར་གྱི་ཡོད་འདྲ། ད་དེ་འདྲའི་བ་ལང་འཛིན་པའི་རྟོག་པ་ཅིག་ཡོད་རེད་བ། དེ་འདྲའི་བརྡ་དུས་ཀྱི་གནས་སྐབས་སུ་ནི། བརྡ་དུས་སུ་བ་ལང་འཛིན་པའི་རྟོག་པ་དེ་གིས་བ་ལང་མ་ཡིན་པ་ཡང་ཡུལ་དུ་བྱེད། དཀར་ཟལ་དང་བ་ལང་མ་ཡིན་པ་ཡང་ཡུལ་དུ་བྱེད་ཟེར་བ་ཅིག་རེད་བ། ཁོ་གཉིས་གཉིས་ཀ་མཉམ་དུ་ཡུལ་དུ་བྱེད་མ་གཏོགས། སོ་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 ནི་ག་ཡོད་མ་རེད་པ། ཁྱད་གཞི་གཞི་དཀར་ཟལ་གྱི་ཚུལ་དུ་བ་ལང་མ་ཡིན་པ་ལས་ལོག་པ་ཡུལ་དུ་བྱེད་དང་དཀར་ཟལ་བ་ལང་མ་ཡིན་པ་ལ་ཡུལ་དུ་བྱེད་ཡིན་པ་དེ། ཁོ་གཉིས་འཛིན་ཚུལ་གཅིག་པ་མ་གཏོགས་འཛིན་ཚུལ་མི་འདྲ་ཡོད་མ་རེད་པ། གཅིག་རང་འཛིན་དུ་ཡོད་རེད་པ། ཁོ་དེ་ཡིན་ས་བ་ལང་མ་ཡིན་པ་ལས་ལོག་པར་སྣང་དུས་སྐབས་ལ་བ་ལང་མ་ཡིན་པ་ལས་ལོག་པར་སྣང་བ་དེ་སྣང་དགོས། བློ་ཡི་གཞན་སེལ་དེ་སྣང་དགོས་རེད་པ། བློ་ཡི་གཞན་སེལ་དེ་སྣང་དུས་སྐབས་ལ་བ་ལང་མ་ཡིན་པ་ལས་ལོག་པར་སྣང་བ་དེ་བ་ལང་གི་སེལ་བ་རང་མཚན་པ་དང་ མཛད་ཆེན་དེ་གནང་ཨེ་ཡིན། ངོ་བོ་ལོག་པར་སྣང་བ་དེ་དེ་འདྲའི་བདག་འདོད་ཀྱི་རྟོག་པ་དེ་ལ། དེ་རིགས་ཀྱི་གང་ག་མ་ཡིན་པ་ལ་ལོག་པར་སྣང་བ་དེ་ཡོད་པ། ལོག་པར་སྣང་བ་དེ་དེ་སྣང་བ་དེ་ཟེར་ན་རང་གི་གསལ་བ་རང་མཚན་དང་རྫས་གཅིག་ཏུ་སྣང་བ་དེ། ཡང་ན་བ་ལང་གི་གསལ་བ་ཐ་དད་དེ་བ་ལང་མ་ཡིན་པ་ལ་ལོག་པར་སྣང་བ་དེ་ཨེ་ཡིན། ཡིན་ཟེར་བ། བ་ལང་གི་གསལ་བ་ཐ་དད་བ་ལང་མ་ཡིན་པ་ལ་ལོག་པར་ཨ་སྣང་། རྟོག་པ་དེ་ལ། ཡང་རྟོག་པ་དེ་ལ་བ་ལང་མ་ཡིན་པ་ལ་ལོག་པར་སྣང་བ་དེ་བ་ལང་གི་གསལ་བ་ཐ་དད་ལ་རྗེས་སུ་འགྲོ་བའི་ཆོས་ཨེ་ཡིན། དེ་ཡིན་ན་དཀར་ཟལ་བ་ལང་དུ་རྟོགས་པའི་རྟོག་པ་ཞིག་རེད་བ། དེ་འདྲའི་བ་ལང་མ་ཡིན་པ་ལ་ལོག་པར་རྟོག་གི་རེད་བ། དེ་འདྲའི་བ་ལང་མ་ཡིན་པ་ལ་ལོག་པར་སྣང་བ་དེ་ཁོ་ལ་སྣང་གི་རེད་བ། འོ་དེ་འདྲའི་བ་ལང་མ་ཡིན་པ་ལ་ལོག་པར་སྣང་བ་དེ་ནི་བ་ལང་གི་གསལ་བ་རྣམས་ལ་རྗེས་སུ་འགྲོ་མཁན་གཅིག་དེ་ཨེ་ཡིན། བ་ལང་གི་གསལ་བ་རྣམས་ལ་རྗེས་སུ་འགྲོ་མཁན་གཅིག་དེ་ཡིན་པ་ཡིན་ན་དེ་འདྲའི་རྟོག་པ་དེ་ལ་ནི་སྣང་བ་དེ་བ་ལང་གི་གསལ་བ་ཐ་དད་ལ་རྗེས་སུ་འགྲོ་དགོས། འོ་སྣང་བ་དེ་འགྲོ་ཡོད་ཚེ་དེ་འདྲའི་རྟོག་པ་དེ་ལ་བ་ལང་མ་ཡིན་པ་ལ་ལོག་པར་སྣང་བ་དེ་ནི་བ་ལང་ནག་པོ་ལ་རྗེས་སུ་འགྲོ་བ་དང་། འགྲོ་བ་ཡིན་ན་དེ་འདྲའི་ཐ་སྙད་ཀྱི་དུས་སུ་ཡོད་པའི་བ་ལང་ནག་པོ་དེ་ཡང་བདག་འདོད་ཀྱི་རྟོག་པ་དེ་ཡི་བ་ལང་མ་ཡིན་པ་ལ་ལོག་པར་སྣང་བ་དེ་ཡིན་པ་དང་། ལོག་པར་སྣང་བ་དེ། ལོག་པར་སྣང་བ། བདག་འདོད་ཀྱི་རྟོག་པ་དེ་ལ་བ་ལང་མ་ཡིན་པ་ལ་ལོག་པར་སྣང་བ་ཡིན་ན། ཨ་ནི་བདག་འདོད་ཀྱི་རྟོག་པ་དེ་ལ་སྣང་མི་དགོས་པ་དང་། དེ་མི་དགོས་པས། དེ་མི་དགོས་ན་ཡང་ན་བ་ལང་འཛིན་པའི་རྟོག་པ་ལ་བ་ལང་མ་ཡིན་པ་ལ་ལོག་པར་སྣང་བ་ཡིན་ན་ནི་ཁོ་བ་ལང་འཛིན་པའི་རྟོག་པ་དེ་ལ་སྣང་མི་དགོས་པ་དང་། དེ་མི་དགོས་པ། ཡང་ན་བ་ལང་འཛིན་པའི་རྟོག་པ་དེ་ལ་བ་ལང་གཅིག་པུ་མ་གཏོགས་བ་ལང་རང་མཚན་པ། བ་ལང་གི་གསལ་བ་རང་མཚན་པ་ཅི་ཡང་མི་སྣང་བ་དང་། འོ། ཁ་སང་ལྟ་མ་དེ་ཤན་འཛིན་ཐུབ་པ་ག་ཚོད་དེ་དེ་ཡིན་པ། དེ་ག་རེ་ཟེར་ན་བ་ལང་མ་ཡིན་པ་ལ་ལོག་པར་སྣང་བ་དེ་བ་ལང་གི་གསལ་བ་ཐ་དད་ལ་རྗེས་སུ་ག་ས་ཤེས་ཀྱི། གསལ་བ་རང་མཚན་པ་ཐ་དད་ལ་རྗེས་སུ་འགྲོ་ཡི་ས་ཤེས་ཀྱི་གསལ་བ་རང་མཚན་ནི་ཤན་འཛིན་ཐུབ་པ་དེ་ལ་ཤེས་མ་ཡིན་པ་ལ་ལོག་པར་སྣང་བ་དེ་ཡིན། དེ་ཡི་ས་ཤེས་མ་ཡིན་པ་ལ་ལོག་པར་སྣང་བ་དེ་ཡི་ས་ཤན་འཛིན་ཐུབ་པ་ལ་སྣང་བ་རེད། ཇི་ལྟ་བ་དེ་ལ་སྣང་དགོས་པ་དེ་ག་རེ་ཟེར་ན། ཁོ་ཤེས་མ་ཡིན་པ་ལ་ལོག་པར་སྣང་བ་དེ་ཤེས་ཀྱི་གསལ་བ་ཐ་དད་ལ་རྗེས་སུ་འགྲོ་བ་ཞིག་སྣང་དུ་ཡོད་ས་དེ་བྱེད། ཡིན་ན། ད་འོ་ན་ཤན་འཛིན་ཐུབ་པ་ཁོ་རང་རང་བདག་འདོད་ཀྱི་ཤན་འཛིན་ཐུབ་པ་དེ་ལ་མ་སྣང་ཟེར་བ་རེད། བདག་འདོད་ཀྱི་ཤན་འཛིན་ཐུབ་པ་ཞིག་ཡོང་དགོས་རེད་བ། དེ་འདྲའི་བདག་འདོད་ཀྱི་ཤན་འཛིན་ཐུབ་པ་དེ་ལ་ཨ་ནི་ཐ་སྙད་དུས་སུ་ཤེས་སྲིད་རང་མཚན་པ་དེ་མི་སྣང་ཟེར། འོ་དེ་ཤེས་མ་ཡིན་པ་ལ་ལོག་པར་ཨ་སྣང་། ཤེས་མ་ཡིན་པ་ལ་ལོག་པར་སྣང་དེ་ཁོ་ལ་ཤན་དུ་སྣང་། ཤེས་མ་ཡིན་པ་ལ་ལོག་པར་སྣང་ཟེར་དེ་ཁོ་ལ་ཤན་དུ་སྣང་ཟེར་དེ་རེད། ཐ་སྙད་དུ། འོ། འོ་བདག་འདོད་རྟོག་པ་དེ། བདག་འདོད་རྟོག་པ་དེ་ཤེས་མ་ཡིན་པ་ལ་ལོག་པར་སྣང་དུ་ཡོད་རེད་བ། ཁོ་རང་རང་དོན་ལ་སྣང་དུ་ཡོད་རེད་བ། ད་སྣང་ཡིན་ས་ཤེས་ཀྱི་རང་མཚན། ཤེས་ཀྱི་གསལ་བ་རང་མཚན་པ་ཞིག་ཡོད་རེད་བ། འོ་དེ། འདི་བདག་འདོད་ཀྱི་རྟོག་པ་དེ་ཤེས་མ་ཡིན་པ་ལ་ལོག་པར་ཨ་སྣང་ཟེར་ན། འོ་དེ་མ་སྣང་ཟེར་གྱི་རེད་བ། ད་ཤན་འཛིན་ཐུབ་པ་ལ་ཤེས་མ་ཡིན་པ་ལ་ལོག་པར་ཨ་སྣང་། འོ་གསལ་བ་ཐ་དད་ཤེས་མ་ཡིན་པ་ལ་ལོག་པར་ཨ་སྣང་། འོ་སྤྱི་དོན་གྱི་ཤན་འཛིན་ཐུབ་པ་ལ། འོ་དེ་ཤན་དུ་སྣང་ཚུལ་དེ་ཨ་ཡིན། འོ་དེ་ཡི་ས་ད་བདག་འདོད་ཀྱི་རྟོག་པ་ཞིག་རེད་བ། བདག་འདོད་ཀྱི་ཤན་འཛིན་ཐུབ་པ་དེ་ནི་ཤེས་མ་ཡིན་པ་ལ་ལོག་པར་སྣང་བ་དེ་ཤེས་ཀྱི་གསལ་བ་ཐ་དད་ལ་རྗེས་སུ་འགྲོ་བ་ཞིག་ཨ་སྣང་། འོ་ན་དེ་ཤན་གྱི་སྤྱི་ཨ་ཡིན། ཤན་གྱི་སྤྱི་རེད་བ། ཤན་གྱི་སྤྱི་ཡི་ས་ད་ཤན་འཛིན་ཐུབ་པ་ལ་སྣང་བ་ཡིན་གྱི་ཤན་གྱི་སྤྱི་རེད་དེ་རེད། རྟོག་པ་ལ་ཤེས་མ་ཡིན་པ་ལ་ལོག་པར་སྣང་བ་དེ། ཤན་གྱི་སྤྱི་མ་ཡིན། ཤེས་མ་ཡིན་པ་ལ་ལོག་པར་སྣང་བ་དེ། ཤན་གྱི་དོན་སྤྱི་ཨ་ཡིན། ད་དེ་ལ་འོ་ན་ག་རེ་ཟེར་དགོས་ཡིན་ན། སྣང་བསྡད་མཁན་གྱི་ཤན་གྱི་སྤྱི་དེ་ལ་ཁྱབ་ཆུང་བ་ཞིག་དང་ཁྱབ་ཆེ་ཞིག་གཉིས་མེད་པ་དང་། ཤན་གྱི་སྤྱི་གཉིས་མི་སྣང་བ་དང་། ཤེས་མ་ཡིན་པ་ལ་ལོག་པར་སྣང་། ཤེས་མ་ཡིན་པ་ལ་ལོག་པར་སྣང་བ་དེ་སྣང་། ཤེས་མ་ཡིན་པ་ལ་ལོག་པར་རང་དུ་སྣང་བ་མ་རེད། ཤེས་མ་ཡིན་པ་ལས་ལོག་པར་དེ་དང་ཤེས་མ་ཡིན་ཤེས་གང་སྣང་དགོས་པ། འོ་དེ་ཡོད་ས་དེ་འདྲ་ཡི་གཉིས་པོ་དེ་ཤན་གྱི་སྤྱི་ཡིན་པ་མཚུངས་པས། དེ་མཚུངས་པ་ཡིན་ས་ནི་བདག་འདོད་ཀྱི་རྟོག་པ་དེ་ལ་ཤེས་མ་ཡིན་པ་ལས་ལོག་པར་སྣང་བ་དེ་དང་ཤེས་སྣང་དགོས་པ། འོ་དེ་གཉིས་གཉིས་པོ་དེ་ཁོ་གི་དེ་ལྟ་བུ་སྣང་བ་ལ་བརྟེན་ནས་དེ་ནས་དེ་གཉིས་གཉིས་ཀ་ཤེས་ཀྱི་གསལ་བ་རང་མཚན་པ་ཐ་དད་དུ་རྗེས་སུ་འགྲོ་བའི་ཕྱིར། ངོ་། མི་འགྲོ། འོ་ན་ཁོ་ལ་འོ་ན་དེ་ ཤིང་གསལ་རྣམས་ལ་རྗེས་སུ་འགྲོ་བའི་སྣང་ཚུལ་དེ་མེད་པ་དང་། ཨོ། དེ་ལ་ག་རེ་ཟེར་སྣང་ཚུལ་གཉིས་ནི་ཕྱི་གསལ་གྱི་བ་དགོས་རེད། ཟླ་བ་དང་ཡང་ན་ཟླ་བ་དང་སྐར་མ་ལྟ་བུའི་སྣང་ཚུལ་ཡིན་དགོས་ཀྱི་རེད། ཡང་ན་ཆུ་དང་འོ་མ་ལྟ་བུའི་སྣང་ཚུལ་ཡིན་དགོས་ཀྱི་རེད་ཟེར་གྱི་ཡོད་རེད་པ། སྤྱིར་བཏང་ཤིང་འཛིན་ལྟ་བུ་བྱས་མ་གཏོགས་ཤིང་འཛིན་ལྟ་བུ་གང་ག་སྣང་མ་རེད། འོ་ན་སྤྱིར་བཏང་གི་ཤིང་འཛིན་ལྟ་བུ་དེ་ལ་ཤིང་གིས་བསིལ་བ་ཡིན་ན་ཤིང་འཛིན་ལྟ་བུ་དེ་ལ་སྣང་བ་ཆགས་ཀྱི་མ་རེད། ཤིང་འཛིན་ལྟ་བུ་སྤྱི་ཚོགས་པ་དེ་ལ་ནི་དོན་སྤྱི་མི་འདྲ་མང་པོ་ཤར་གོ། ཁོ་རང་ངོ་བོ་གཅིག་རྟོག་པ་རེ་རེ་ཡོད་པ་གཅིག་ལ་སོང་བཏང་པ་ཡིན་ན་སྤྱི་ཚོགས་ནང་འཇིག་པ་ཚད་མ་དེ་ལ་ནི་ཤེས་བྱ་ཐམས་ཅད་ཀྱི་དོན་སྤྱི་ཤར་སྲིད་པ་རེད། དོན་སྤྱི་ཤར། དོན་སྤྱི་མི་འདྲ་ཤར་གྱི་ཡོད་རེད། ག་རེ་ཅི་ནི་ལ། ཨོ་སི་ལ་མི་མ་ཨ་སི་ལེའུ་གསུམ་ཀ་ནི་གིས་སོང་དོན་སྤྱི་མི་འདྲ་གཉིས་མི་བཞག་ཅེས་ཟེར་བཤད། རྟོག་པ་དེ་སྤྱི་གང་གི་རྟོག་པ་དེ། དོན་སྤྱི་རྟོགས་པའི་རྟོག་པ་དེ་ལ་དོན་སྤྱི་རྣམ་པར་ཤར། དོན་སྤྱི་གི་དོན་སྤྱི་རྣམ་པར་ཤར། ཨོ་དེ་ཤར་གི་རེད། དེ་ཤར་གི་རེད་བ། ད་སྤྱི་ལྡོག་གི་རྟོག་པ་དེ་ཡུལ་རྟོགས་པའི་རྟོག་པ་བྱེད་རེད་བ། དེ་འདྲ་ཡུལ་རྟོགས་པའི་རྟོག་པ་དེ་དོན་སྤྱི་གི་དོན་སྤྱི་རྣམ་པར་མི་ཤར་རེད། ཨོ་དེ་མི་ཤར་ཟེར་ཤར། ཨ་ནི་ཤིང་འཛིན་རྟོག་པ་དེ། ཡུལ་རྟོགས་པའི་རྟོག་པ་ལ་ཁོའི་ངོ་བོ་ཅོ་ཅི་ཡོད་རེད། གང་གང་ཟེར་རེད། རང་ཡུལ་གྱི་དོན་སྤྱི་ལ་འཁྲུལ་ཏེ་ཡོད་རེད། ཤིང་མ་ཡིན་པ་ལས་ལོག་པར་སྣང་དགོས་ཤེས་རོ། དེ་མ་སྣང་ན་ལོག་པར་ཟེར་དགོས་འདུག་བ། དེ་པར་ཟེར་མ་ལོག་ན་ལོག་པར་ཟེར་འདུག་ན་ཤིང་མ་ཡིན་པ་ལས་ལོག་པར་སྣང་བ་ཟེར་འདུག་ཁོ་གི་དོན་སྤྱི་དེ་རེད་བ། ཤིང་གི་དོན་སྤྱི་དེ་རེད་བ། ཤིང་གི་དོན་སྤྱི་སྣང་བ་གང་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་ཟེར་བ་རེད། ཤིང་མ་ཡིན་པ་ལས་ལོག་པར་ཟེར་ཟེར་ན་ཤིང་དུ་སྣང་ཚུལ་ཟེར་བ་རེད། སུ་སྣང་བ་ཡིན་ནའི་ཁོ་ཤིང་དུ་སྣང་གི་རེད། ཤིང་དུ་སྣང་བ་ཡིན་ན་ཤིང་མ་ཡིན་པ་ལས་ལོག་པར་སྣང་ཟེར་བ་རེད། ཤིང་མ་ཡིན་པ་ལས་ལོག་པར་སྣང་བ་གང་། ཤིང་མ་ཡིན་པ་ལས་ལོག་པར་ལོག་པར་སྣང་ཟེར་བ་ལོག་པ་དེ། དགག་པ་དེ་བྱེད། དེ་ཤིང་མ་ཡིན་པ་ལས་ལོག་པར་སྣང་ཟེར་ཏེ། རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་། ཤིང་མ་ཡིན་པ་ལས་ལོག་པ་དེ་རྟོག་པ་ལ་མི་སྣང་ཟེར་ཚུལ་དེ་སུ་བྱ་བ་རེད། འོ་རེད་ཞུ་ཐུབ། དེ་གསུམ་ལ་སྟོང་པར་གོ། དེ་བདག་འཛིན་གྱི་རྟོག་པ་དེ་ལ་ཐ་སྙད་ཀྱི་དུས་སུ་འོང་དགོས་དང་མི་དགོས་ཟེར་ཏེ་དེ་ག་དུས་དེ་སྤྱིར་བཏང་གི་ལོག་པ་ཁྱད་ཆོས་ལྔས་ཞེན་ཡུལ་དུ་བྱས་པ་ཡིན་ཟེར་བཞག་བརྡ་ཡི་ཞེན་ཡུལ་དུ་བྱས་ནས་བརྡ་སྦྱར་བ་ཡིན་ཟེར། ཨ་ནི་ལོག་པ་ཁྱད་ཆོས་ལྔའི་ནང་ནས་ལོག་པ་ཁྱད་ཆོས་དེ་གང་ག་ལ་ཡོད་པ་ཡིན་ཟེར། བརྡ་གོ་ཡིན། དེ་ཡི་གེ་ཤིང་འཛིན་རྟོག་པ་དང་ཁོ་གཉིས་ཡིན། སྤྲོས་བྲལ་དེ་གཏོང་རྒྱུ་ཡོད་མི་འདུག་གསུངས་ཏེ། དེ་རིགས་ཡོད་མ་རེད། ད་བདག་འཛིན་གྱི་ཤིང་འཛིན་རྟོག་པ་དེ་ལ་ཤིང་གི་དོན་སྤྱི་སྣང་དགོས་རེད་བ། ཤིང་གི་དོན་སྤྱི་སྣང་ཚུལ་དེ་ག་རེ་ཟེར་ན་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་རེད་བ། ལོག་པར་སྣང་བ་དེ་ལ་ཤིང་གི་དོན་སྤྱི་སྣང་ཟེར། དེ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ཤིང་གསལ་མཐའ་དག་ལ་རྗེས་སུ་འགྲོ་བ་ཅིག་རེད་དེ། འོ་དེ། མི་འདྲ་རུ་མི་དེ་གཏན་ཚིགས་ཀྱི་ཁྱད་པར་ཕྱེ་ན་ནི་འགྲིག་གི་མི་འདུག་དེ་འགྲིག་གི། བདག་འཛིན་གྱི་བ་ལང་མ་ཡིན་པ་ལས་ལོག་པར་སྣང་བ་དེ། བདག་འཛིན་གྱི་རྟོག་པ་དེ་ལ་བ་ལང་མ་ཡིན་པ་ལས་ལོག་པར་སྣང་བ་ཞེས་རེད་བ། འོ་དེ། ཁོ་གཅིག་རེད། བ་ལང་གི་གསལ་བ་དེ་ལ་རྗེས་སུ་འགྲོ་བ་ཅི་ཡིན་ཟེར་འདི་མ་ཡིན་ཟེར་བ་གཅིག་རེད། ད་བ་ལང་མ་ཡིན་པ་ལས་ལོག་པར་སྣང་བ་དེ་བ་ལང་གི་གསལ་བ་དེ་ལ་རྗེས་སུ་འགྲོ་གི་རེད་བ། དེ་བདག་འཛིན་གྱི་རྟོག་པ་དེ་ལ་སྣང་རེད། ཁོ་ཡང་ཆ་ས་རྟོགས་སུ་བཅུག་བཞག་ཡོད་འདི་འདྲ་ཡིན། དེའི་ཡུལ་གྱི་རྗེས་སུ་སྤྱིར་བཏང་གི་འོ་དེ་མ་ཡིན་ཟེར། དེ་མ་ཡིན་ཟེར། དེ་ཆ་གཉིས་ཀ་ལ་ཆ་དེ་རེད། ཆ་ཆུང་བ་དེ་མ་གཏོགས་མ་རེད། བདག་ཏུ། ཕྲ་བ་བ་ལང་མ་ཡིན་པ་ལས་ལོག་པར་སྣང་བ་ཞིག་ཡོད་རེད་བ། འོ་དེ་མ་གཏོགས་མེད་ཟེར། ད་དེ་རྟོག་པ་དེ་ལ་སྣང་དུས་ཁོ་ལ་ཕྲ་བ་བ་ལང་མ་ཡིན་པ་ལས་ལོག་པར་སྣང་དུས་ཁོ་ལ་སྤྱིར་བཏང་གི་བ་ལང་མ་ཡིན་པ་ལས་ལོག་པར་དེ་སྣང་དུས་རེད་བ། འོ་དེ་ཀྱི་ཁྲིད་དེ། སྒྲ་ནང་བྱས་ནས་ད་ལྟ་སྟོན་སའི་གི་ཚིག་དེ་རེད་པ། སྒྲ་ནང་བྱས་ནས་རང་གི་ཐུན་མོང་མ་ཡིན་པའི་དོན་དེ་ཉིད་སྟོན་གྱི་གཞན་སྟོན་མི་ནུས་པའི་ཕྱིར་ཟེར་ཏེ། བརྗོད་བྱ་གཅིག་ཁོ་ན་མ་གཏོགས་གཞན་མ་རྩ་ནས་མ་སྟོན་པའི་བཟོ་ལྟ་རེད་ཞེ་ན། འདི་རེད་མ། རང་གི་ཐུན་མོང་མ་ཡིན་པའི་གཅིག་ཁོ་ན་མ་གཏོགས་གཞན་ཁྱོན་ནས་མི་སྟོན། ཁོ་རང་གི་བརྗོད་བྱ་ག་རེ་བརྗོད་ཟེར་ན་བརྗོད་བྱ་དེ་ཁོ་ན་མ་གཏོགས་གཞན་མ་ཁྱོན་ནས་མི་སྟོན་པའི་ཕྱིར་རོ། སྒྲ་ལ། ཐུན་མོང་མ་ཡིན་པའི་མིང་གི་སྒྲ་ནང་བྱས་ནས་མིང་གི་སྒྲ། མིང་ཟེར་དུས་ཁོ་ལ་ཁོ་རང་གི་མིང་བ་ལང་ཞེས་པའི་མིང་དེ་ཡིན་ན། བ་ལང་ཞེས་པའི་མིང་དེ་ལ་ཟེར་དགོས་ཀྱི་འདུག་དེ་སྒྲུབ་ཡ་དེ་ག་བ་སྒྲུབ་ཟེར་ན་ལྟར་སྣང་དེ་རེད་པ། དེ་འདྲ་ཡི་རྣམ་པར་བཅད་པ་ལ་ལྟོས་ནས་བྱས་ནས་སོང་བསྡད་པའི་གོ་སྐབས་དེ་ལ་བ་ལང་གི་བརྡ་མི་བརྗོད་ཕྱིར་ཁྱབ་སྟེ་ཟེར་ད་ཁྱབ་སྒྲུབ་ཀྱི་རིགས་པ་དེ་བཀོད་རེད་པ། དེ་མ་ཡིན་རྣམ་པར་བཅད་པ་ལ་མི་ལྟོས་པ་ཡིན་ན། ནི། བདག་ཏུ་ཅི་ཟེར་བའི་དེ་ཉིད་བརྡ་སྦྱར་ས་ཡོད་དེ་ཐ་སྙད་ཀྱི་འོང་དགོས་ཏེ། འོང་དགོས་པའི་ཁྱབ་པ་དེ་འགྲོ་རེད་པ། ཁྱབ་སྟེ། ཐུན་མོང་མ་ཡིན་པའི་མིང་གི་སྒྲ་ནང་བྱས་ནས་རང་གང་ལ་བརྡ་བཏགས་པའི་དོན་དེ་ཉིད་སྟོན་གྱི་གཞན་སྟོན་མི་ནུས་པའི་ཕྱིར་ཟེར་ཏེ། རྟགས་དེ་བཀོད་ཅིང་ཁྱབ་སྒྲུབ་ཀྱི་རིགས་པ་ལ་ཡར་འགྲོ་དགོས། དེ་མ་ཡིན་རྣམ་པར་བཅད་པ་ལ་ལྟོས་པ་ཡིན་ན་བརྗོད་ཐུབ་ཀྱི་རེད་ཟེར་འདུག་གོ་ཐུབ་མ་སོང་། དེ་ས་བདག་ཏུ་བྱས་དཔེར་ན་དཀར་ཟལ་བ་ལང་བརྡ་དང་སྦྱར་ཏེ་ཟེར་ན། ཐུན་མོང་མ་ཡིན་པའི་མིང་གི་སྒྲ་ཟེར་དེ་སྒྲ་དེ་ག་རེ་བཞག་དགོས། ཁོ་རང་གིས་དཀར་ཟལ་བ་ལང་ཞེས་པའི་སྒྲ་དེ་བཞག་དགོས་རེད། བ་ལང་ཞེས་བརྗོད་པའི་སྒྲ་དེ་བཞག་སྒྲ། དེ་ཁོ་ན་སྟོན་གྱི་གཞན་མི་སྟོན་པའི་ཕྱིར་ཟེར་ཏེ། བདག་ཏུ་ཅི་དཀར་ཟལ་བ་ལང་ཞེས་པའི་སྒྲ་དེ་བཞག་དགོས་རེད། བ་ལང་ཞེས་བརྗོད་པའི་སྒྲ་དེ་བཞག་སྒྲ་ནང་བཞིན་རང་གི་གང་ལ་བརྡ་བཏགས་པའི་དོན་དེ་ཉིད་སྟོན་གྱི་གཞན་སྟོན་མི་ནུས་པའི་ཕྱིར་ཟེར་ཏེ། དཀར་ཟལ་བ་ལང་ཞེས་བརྗོད་པའི་སྒྲ་དེ་རེད་པས། བ་ལང་ཞེས་བརྗོད་པའི་མིང་དེ་བཞག་གི་མ་རེད། དེ་གཉིས་ཀ་བཞག་གི་མེད། བ་ལང་ཞེས་བརྗོད་པའི་སྒྲ་དེ་བཞག་པ་ཡིན་ན་དེ་ཁྱབ་སྒྲུབ་ཀྱི་རིགས་པ་དེ་འགྲོ་ཡ་མེད། བ་ལང་ཞེས་བརྗོད་པའི་སྒྲ་དེ་དཀར་ཟལ་དེ་བ་ལང་ག་ས་ནག་པོ་གཉིས་ཀ་རྗེས་སུ་འགྲོ་གི་རེད་པ། ཁོ་གཉིས་ཀ་ལ་དངོས་མེད་དུ་འཇོག་གི་རེད་པ། དེ་དངོས་མེད་དུ་འཇོག་ཡིན། དེ་ནི་རྣམ་པར་བཅད་པ་ལ་མི་ལྟོས་ན་ནི་གཅིག་ཁོ་ན་མ་གཏོགས་བརྗོད་ཐུབ་ཀྱི་མ་རེད་ཟེར་གོ། དེ་ག་ནས། དེ་ཡི་ཚེ་ན་བ་ལང་གང་བརྗོད་འོ། དཀར་ཟལ་བ་ལང་བརྗོད་པ་དེ་ཡི་ཚེ་ན་བ་ལང་བརྗོད། བ་ལང་མ་བརྗོད། དེ་ནི་རྣམ་པར་བཅད་པ་ལ་མ་ལྟོས་པ་ཡིན་ན་དཀར་ཟལ་བ་ལང་དེ་མ་བརྗོད་པས། གང་དུ་དེ། རི་དྭགས་འབྲས་བུ་ལ་སེང་གེ་ཞེས་པའི་སྒྲ་དེ་དངོས་མེད་ཡིན་ཟེར། བྲམ་ཟེ་སྤྱི་བོ་རྣ་ངན་ལ། ག་ལ། སེང་གེ་ཞེས་པའི་སྒྲ་དེ་བཏགས་མེད་ཡིན་ཟེར། ཨོ་ཏོ་སོ་སོ་ཡི་ཅང་དེ་གཉིས་ཀ་མ་ཡིན་ཟེར། དངོས་མེད་མ་ཡིན། དངོས་མ་ཡིན་པ་ལྟར་རི་དྭགས་འབྲས་བུ་དང་སེང་གེ་གཉིས་དེ་དངོས་མེད་སོ་སོ་གོ་བྱ་ཡིན་པའི་ཕྱིར། གཅིག་གི་དངོས་མེད་གཅིག་གི་དངོས་མེད་མ་ཡིན་པ་ལྟར་ཁོ་གཉིས་དངོས་མེད་སོ་སོ་གོ་བྱ་ཡིན་པའི་ཕྱིར། དེ་ནི་མ་འཁྲུལ་བ་ཡིན་ཞེས་པའི་ཚུལ་དུ་འདི་ལ་བསམ་བློ་བཏང་ན་དངོས་མེད་ཡིན་ཞེས་པའི་དོན་མེད་དོ། དངོས་མེད་མ་ཡིན་ཟེར་བ་རེད། ད་ལྟ་དེ་ལྟར་ན་སེང་གེ་ཞེས་པའི་སྒྲ་དེ་རི་དྭགས་རྒྱལ་པོའི་དངོས་མེད་ཡིན་ཟེར་ན་ག་བ་ག་ས་ཡོད་རེད། མི་འདྲ་ཡིན་ཞེས་མི་ཟེར་ན་ཡོད་རེད། རིགས་འགྲེ་ཆེན་པོ་ནི་ཡོད་རེད། རི་དྭགས་རྒྱལ་པོ་ལ་སེང་གེ་ཞེས་པ་བཏགས་པའོ་ཟེར། དངོས་མེད་ཀྱི་མཚན་ཉིད་ཅིག་བཞག་ཟིན་མཚན་གཞི་དེ་བཞག་ཡོད། དེ་ལ་ཐོག་མར་བརྡ་སྦྱར་ཞིང་། བརྡ་དེ་ལ་དེ་ནི་ཐུན་མོང་མ་ཡིན་པའི་གོ་བ་ནི་དེ་ཉིད་སྦྱར་ཏེ། དེའི་དངོས་མེད་མཚན་ཉིད་དཔེར་ན་རི་དྭགས་རྒྱལ་པོ་ལ་སེང་གེ་ཞེས་བརྗོད་པ་ལྟར། དེ་མ་ཡིན། དེ་ནི་དངོས་མེད་རྣམ་གྲངས་པ་ཡི་དངོས་མེད་མ་ཡིན་ཟེར་འགོག་དགོས་ཀྱི་རེད་གསུངས་འདུག་ད་རྗེས་ཀྱི་ཟེར་བྱ་ན་དེ་འདྲ་ཁས་ལེན་ཞིག་བྱེད་ལོས་ཟེར་ཟེར་ནས་སྣང་བ་མ་འདུག་པ་དེ་ཅིག་འདོན་འདུག་ཁོ་དངོས་མེད་མ་ཡིན་པའི་ཁོ། སུ་ནི་དེ་དེ་འདུག་མི་དེ་ལ་ཡིན་ཟེར། ཨོ་དེ། ད་དངོས་མེད་རྣམ་གྲངས་པ་ཡི་དངོས་མེད་མ་ཡིན་ཟེར། ཨོ་ཁོ་གི་དངོས་མེད་དེ་ཡ་དངོས་མེད་རྣམ་གྲངས་པ་ཡིན་ན་གཅིག་ཁས་ལེན་ཞིག་གཅིག་མ་གཏོགས་གཞན་པ་མ་ཡིན་ཟེར་བ་ཡིན་ཨོ། ཁོ་ཐ་དད་པ་ཡིན་ས། དངོས་མེད་སོ་སོའི་གོ་བྱ་ལ་གྲུབ་པ། དངོས་མེད་སོ་སོའི་གོ་བྱ་ཡིན་ན་དངོས་མེད་གཅིག་མ་གཏོགས་ཡོང་ཤེས་མ་རེད། ང་འདི་འདྲ་བཟོ་མི་བྱེད། བྱས་མ་ཐག་གི་དངོས་མེད་སོ་སོའི་གོ་བྱ་གྲུབ་པ་དེ་ལ་བརྟེན་ནས་ཨ་ནི་སེང་གེ་ཞེས་བརྗོད་པའི་སེང་གེ་ཞེས་པའི་སྒྲ་དེ་རི་དྭགས་རྒྱལ་པོ་གི་དངོས་མེད་ཡིན་པ་ཡང་ཁེགས་སོང་ཟེར། ད་སྤྲོས་བཅས་རིགས་པའི་རྒྱ་མཚོའི་ནང་ལ་ ལག་པ་དང་ལྡན་པ་བརྗོད་པའི་ཕྱིར་ཟེར་ཞིག་དང་། དངོས་ཡོད་རང་རྩོད་གཞི་ཡིན་འདྲ་ཟེར། གཞན་པའི་བརྗོད་བྱ་དེ་དེ་ལས་འཕྲོ་བ་ཡོད་ཙང་དེ་བྱས་པ་རེད། དེ་ལྟར་རེག་བྱ་གཅིག་ཡིན་པའི་ཕྱིར་ཟེར་ཏེ་གྲུབ་པའི་དོན་དེ་ཟེར་དང་སོ་སོ་ལ་ཡིག་ཆ་མི་འདྲ་དག་ཟེར་ན། རེག་བྱ་གཅིག་རྟགས་སུ་བཀོད་པ་དེ་ཟེར་ན་རེག་བྱ་གཅིག་གི་དོན་དེ་མ་འཕྲོ་བ་ཡིན་ཙང་དེའི་མིང་ལུས་ཅན་དུ་འཕྲོ་བ་ཡིན་ཙང་ལུས་ཅན་རྟགས་སུ་བཀོད་པ་མ་ཡིན་ཟེར། རེག་བྱ་གཅིག་རྟགས་སུ་བཀོད་པ་ཡིན་ཟེར། མིང་དེ་ཡོད་མི་དགོས་ཟེར་ཏེ། དེ་ནི་ཟེར་བཞག་སྟེ། ཚད་འབྲས་དང་འགལ་བ་མེད། ཚད་འབྲས་དང་འགལ་བ་མེད་དེ་དོན་ངོ་མ་ཡིན་ནམ་མེད། མཐོང་བའི་ཕྱིར་ཟེར་ཏེ་ད་ལྟ་དེ་ཚོ་པཎ་ཆེན་ཡིག་ཆ་དང་གཅིག་པ་གཅིག་རྐྱང་ད་ག་རང་ཚིག་ད་ག་རང་བཀོད་བཞག་བཀོད་བཞག་ཟེར་ཏེ་ཚད་འབྲས་གང་ག་དང་ཡིག་ཆ་ནང་བཞིན་བཀོད་བཞག་དང་། བཀོད་བཞག་དེ་ཐག་བཅད་དེ་རིགས་པ་དེ་ཟུར་དུ་གོ་རེ་རེ་བྱེད་ཀྱི་དང་ད་ལྟ་དེ་ག་ཚོད་ད་མི་འདུག་མཐོང་ཟེར་གྱི་ཚིག་གསལ་ནང་བཞིན་བྱས་ནས་བྲིས་བཞག་དེ་ན་ཡང་སྤྱི་དེ་དང་སྤྱི་དེ་སེལ་བའི་འབྲེལ་བ་མ་བཟུང་བར་ཐལ་འདོད་པ་དེ་ཡི་ཕྱིར། ད་སེལ་བའི་རྣམ་པ་མ་ཤར་ཟེར་གྱི་འདུག་ན་ནི་སྤྱི་དང་སྤྱི་དེ་དང་ལྡན་པའི་སེལ་བ་གཉིས་འབྲེལ་བ་མ་བཟུང་བར་ཐལ་འདོད་པ་དེ་ཡི་ཕྱིར། འདོད་ན་སེལ་བ་ནི་སྤྱི་དེ་དང་ལྡན་པ་ངེས་པར་མི་འགྱུར་བར་ཐལ་འདོད་པ་དེ་ཡི་ཕྱིར། མཐའ་བཞི་ནི་ཅི་འདུག་མཐའ་བཞི་ཚིག་ཡིན། འདོད་ན་སེལ་བ་དེ་ལ་ཇི་ལྟར་ཐ་སྙད་འདོགས་ཏེ་འདོགས་མི་ནུས་པར་ཐལ། ཇི་ལྟར་དུ་སེལ་བའི་ནང་ལ་སྤྱི་དོན་གཞན་མཐོང་བའི་སྒོ་ནས་སྒྲ་བློ་འཇོག་ཅིང་ཐ་སྙད་འདོགས་ལ། དེ་མ་མཐོང་ན་ཐ་སྙད་མི་ཐོབ་པར་འདོད་པ་ལ་གནོད་པ་བརྗོད་པ་ཡིན་པས། ཐལ་བ་ཀུན་ཁས་བླངས་ཀྱང་ཕྱི་མ་ཕྱི་མ་བརྗོད་པ་ནི་ཁས་བླངས་སེལ་བར་བྱ་བའི་ཆེད་ཡིན་ནོ། ཐལ་བ་ཚང་མ་ཐམས་ཅད་གང་ག་ཁས་བླངས་བསྡད་པ་དེ་ཡིན་ནས་ཕྱི་མ་ཕྱི་མ་བརྗོད་དགོས་ཡོད་དེ་ཁས་བླངས་དེ་གསལ་པོ་ཡོང་བའི་ཆེད་དུ་བཟོས་པ་ཡིན་གསུངས། ད་ཐལ་བ་ཀུན་ཁས་བླངས་ཀྱང་ཟེར་ཏེ་དང་པོ་ཐལ་བ་དེ་དེ་རེད་བ། ཐལ་བ་འགོད་པ་ནི། བྱེ་བྲག་པ་གཞན་གྱིས་བརྟགས་ན་སྤྱི་བློ་དེ་ནི་ཆོས་ཅན། སྤྱི་འབའ་ཞིག་ཉིད་གཟུང་དོན་དུ་བྱས་པ་ལས་སྐྱེ་བ་མེད་པར་ཐལ་ཟེར། དེ་ཐལ་བ་དེ་གཅིག་རེད་བ་ད། སེལ་བའི་རྣམ་པ། དུ་ཡིན་ཟེར་བ་བྱེ་བྲག་པའི་བློ་ཅིག་བཞག་བྱས་པས་ནི། སྤྱི་འབའ་ཞིག་གཟུང་དོན་དུ་བྱས་ནས་སྐྱེས་པ་མེད་པར་ཐལ། སེལ་བའི་རྣམ་པ་ཤར་བའི་ཕྱིར་ཟེར་ན། སེལ་བའི་རྣམ་པ་མ་ཤར་ཟེར་གྱི་རེད། ཐལ་བ་ཀུན་ཁས་བླངས་ཀྱང་ཟེར་དེ་ག་རེ་ཁས་བླངས། ཁས་བླངས། ཁས་བླངས་ནི་སོང་བ་ཙམ་མ་གཏོགས་པས་དངོས་སུ་ཁས་མ་བླངས་པ་རེད། སེལ་བའི་རྣམ་པ་ཤར་བའི་ཕྱིར། ད་འོ་ན་བྱེ་བྲག་པའི་ལུགས་ལ་སེལ་བའི་རྣམ་པ་མ་ཤར་ཟེར་བ་རེད། བ་ལང་གི་སྤྱི་དོན་གཞན་གཟུང་དོན་དུ་བྱས་ནས་སྐྱེས་པའི་སྤྱི་བློ་དེ་ལ་སེལ་བའི་རྣམ་པ་མི་ཤར་རེད། འོ་ན་དེ་འདྲའི་སེལ་བའི་རྣམ་པ་མི་ཤར་བ་ཡིན་ན་བ་ལང་གི་རྣམ་པ་མི་ཤར་བ་དང་། བ་ལང་གི་སྤྱི་དོན་གཞན་སྣང་བ་ཡིན་ཀྱང་བ་ལང་སྣང་བ་མ་ཡིན་པའི་ཕྱིར། བ་ལང་སྣང་དུས་སྐབས་ལ་ནི་སེལ་བ་སྣང་བ་མ་ཡིན་པ་དང་། བ་ལང་ཉིད་སྣང་དགོས་པ། བ་ལང་ཉིད་སྣང་བ་དང་བ་ལང་ཨ་སྣང་། བ་ལང་སྣང་ན་བ་མ་ལང་རང་མཚན་པ་སྣང་དགོས། བ་ལང་དེ་བ་ལང་ཉིད་མ་རེད་པ། བ་ལང་ཉིད་དེ་བ་ལང་མ་རེད་པ། ཁོ་རང་ལ་སྣང་བསྡད་ཀྱི་དེ་བ་ལང་ཉིད་མ་གཏོགས་གཞན་མ་ག་གེ་མེད་ཀྱང་། བ་ལང་མི་སྣང་། སེལ་བའི་རྣམ་པ་ཤར་བ་ཞིག་མ་འཁྲུལ་ན་སེལ་བ་མི་ཤེས་པ་དང་རྟག་ཏུ་སྤྱི་དེ་ཚོ། ཤེས་པ་ག་རེ་ལ་ཐོགས་སོང་། མིག་ཤེས་དེ་ལ་ཐོགས། མིག་ཤེས་དེ་ལ་སྤྱི་དོན་གཞན་སྣང་སྲིད། ཨོ་ཟེར་མཐོང་བ་རེད། དཀར་ཟལ་ལ་བ་ལང་གི་བརྡ་དང་སྦྱར་བས་ཐོག་མ་དཀར་ཟལ་མཐོང་གི་དེ་མིག་ཤེས་དེ་མཐོང་རེད་བ། དཀར་ཟལ་མཐོང་བ་དེ་ཟེར་ན་དེ་དུས་སྐབས་ལ་བ་ལང་གི་སྤྱི་དོན་གཞན་དེ་མཐོང་ཡོང་རེད་ཟེར་ན། ད་བ་ལང་གི་སྤྱི་དོན་གཞན་དེ་མཐོང་དུས་སྐབས་ལ་རྟོག་པ་ཅིག་སྐྱེ་དགོས་རེད། བ་ལང་ཟེར་བའི་མིག་ཤེས་དེ་རྗེས་སུ་དྲན་མཁན་གྱི་རྟོག་པ་དེ་རེད། བ་ལང་འོ་མ་དེ། འོ་དེ་བ་ལང་རྟོག་པ་དེ་ལོགས་སུ་ཡོད་ནི་བ་ལང་གི་སྤྱི་དོན་གཞན་གྱི་སྣང་ཚུལ་ཅིག་ཡོད་རེད་ཡང་། བ་ལང་མཐོང་པ་ད་ག་རང་གི་སྤྱི་དོན་གཞན་སྣང་བ་རེད། དེ་ཡིན་ཙང་དེ་འདྲའི་རྟོག་པ་དེ་ལ་བ་ལང་མཐོང་བ་ལང་གི་སྤྱི་དོན་གཞན་མཐོང་། ཡང་བ་ལང་མཐོང་། སྤྱི་དོན་གཞན་རང་གི་སྤྱི་བོ་ལ། ཁོ་རྫི་བའི་ཤེས་པ་སྐྱེ་བ་ཨ་ཡིན་བ་ལང་སྐྱོན་ཅན་གྱི་བྱེ་བྲག་གི་ལུགས་ལ། མ་ཡིན་ཏེ། སེལ་བ་ནི་ཡོད་ཀྱང་རུང་མེད་ཀྱང་རུང་ཁོ་གི་གཟུང་རྣམ་ལ་མི་འདྲ་ཁྱད་པར་ཅུང་ཟད་ཀྱང་མེད་པའི་ཕྱིར། ཁོའི་གཟུང་དོན་དུ་བྱས་ནས་འཛིན་པ་ཡིན་ན་ཁོའི་གཟུང་དོན་དུ་ཡོད་དེ་ཁོ་ལ་འཛིན་ཚུལ་མི་འདྲ་ཅིག་དང་གཟུང་དོན་མེད་དེ་ཁོ་ལ་འཛིན་ཚུལ་མི་འདྲ་དེ་འདྲ་ཅིག་ཡོད་དགོས་དགོས་མི་འདུག་དེ་འདྲ་གང་ཡང་མེད་པ་ཡིན་ན་ནི་ཁོ་གཟུང་དོན་དུ་བྱས་ནས་འཛིན་པ་དེ་མི་འདུག་ཟེར། ཅང་ཟེར། དེ་གཉིས་གཉིས་པོ་དེ་རང་རང་གི་ནུས་པ་སོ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 ་ནས་ཡོད་པ་ཡིན་ཙང་ནི་སྔོན་པོ་གི་སྔོ་འཛིན་མིག་ཤེས་གཅིག་སེར་པོ་གི་སེར་འཛིན་མིག་ཤེས་གཅིག་ཡོད་རེད། སྤྱི་བློ་དེ་ནི་དེ་ལྟར་དུ་གཅིག་འབའ་ཞིག་ཁོ་ན་མ་གཏོགས་སུ་སེལ་བ་ཡོད་མེད་ཀྱིས་མ་ལྟོས་པ་ཅིག་བྱས་ནས་སྤྱི་བློ་ཁོ་རང་རང་གཅིག་གཅིག་པ་རེད་ཟེར་གྱི་ཡིན། སེལ་བ་རྣམས་ལ་ཇི་ལྟར་ཡང་གཅིག་གཟུང་དོན་གཅིག་ཀྱང་གཅིག་པ་མིན་པ་མེད་པར་ཐལ། སེལ་བ་ཡོད་མེད་ལ་སྤྱི་བློ་མི་འདྲ་བའི་རྣམ་པ་འཆར་བ་མེད་པར་རྟག་ཏུ་གཅིག་འབའ་ཞིག་རྣམ་པར་འཆར་བའི་ཕྱིར། དེ། ཅི་ཡང་མེད་པ་ཡིན་ན་འདྲ། གང་བྱས་ཀྱང་སྤྱི་བློ་ལ་དུས་རྟག་ཏུ་གཅིག་འབའ་ཞིག་གི་གཟུང་དོན་དུ་བྱས་ནས་སྐྱེས་པ་ཡིན་ཙང་ཁོ་ལ་མི་འདྲ་ཁྱད་པར་བྱེད་ཡ་གང་ཡང་མི་འདུག་ཁ་དོག་གི་སེལ་བ་དེ་ལ་རང་ཉིད་གཅིག་ཡོད་པ་ཡིན་ན་དེ་རང་འཛིན་གྱི་མིག་ཤེས་གཅིག་ལ་རང་མེད་པ་ཡིན་ན་རང་འཛིན་མིག་ཤེས་མི་གཅིག་ཡིན་ཙང་དེ་གཟུང་དོན་གྱི་ནུས་པ་དེ་སོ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 ར་གྲུབ་ཐུབ་ཀྱི་འདུག་ཟེར་དེ་ཡིན། ཡོད། སྔོན་པོ་དེ་སྔོ་འཛིན་མིག་ཤེས་ཀྱི་གཟུང་དོན་དང་། སེར་པོ་དེ་སེར་འཛིན་མིག་ཤེས་ཀྱི་གཟུང་དོན་ཡིན་ཟེར་ཤེས་རོ། དེ་གཟུང་དོན་ཡིན་ཟེར་དེ་ཁོ་དམིགས་རྐྱེན་བྱེད་པ་སོང་ནས་བྱས་རེད། ག་རེ་ཟེར་ན། སྔོ་སོགས་མིག་གི་རྣམ་ཤེས་ལ་ནུས་པ་སོ་སོར་ཐོབ་པའི་ཕྱིར། མཚུངས་ལའང་ནོར་འཁྲུལ་སེལ་བ་ལ་ཇི་ལྟར་ཡོད་མིན་དེ་ལྟར་མེད་ཟེར། མི་ཐུབ་པ། དབང་ཤེས་ཀྱི་གཟུང་དོན་ནི་ཕྱི་རོལ་གྱི་དོན་དུ་གྲུབ་དགོས་ཟེར་ཏེ་འདོད་དོན་ཡིད་ཆེས་མི་ཟེར་ཅི་ཡོད་ཅི་ཡོད། དེ་ཅི་ཆེན་པོ་རེད། འདོད་དོན་ཡིད་ཆེས་མི་ཟེར། དབང་ཤེས་ཀྱི་གཟུང་དོན་ལ་ཕྱི་དོན་ཡིན་དགོས་ཟེར། ཕྱི་དོན་ཟེར་བ། ཕྱི་དོན་ཟེར་སོང་ན་ཨ་ནི་སྒྲ་མི་རྟག་པ་དེ་སྒྲ་འཛིན་མངོན་སུམ་གྱི་གཟུང་དོན་རེད་མོད། ངོ་བོའི་ཕྱི་དོན་ཟེར་བྱ་བའི་མི་ཡིན་ཟེར་གྱི་རེད། བེད་སྤྱོད་ཆེན་པོ་ནི་ག་རེ་རེད། རང་གི་རྣམ་འགྲེལ་དུ་གཙོ་བོ་ཅི་བྱེད་དེ་མེད་པ། ཡང་དེ་ཞིག་ཕྱི་དོན་ཟེར་གྱི་མ་རེད། ཅི་ལ་ཡོད་ཅི་ལ་མེད་རེད། མི་རེད་ཅི་མི་ཟེར་ཀྱང་། ཕྱི་དོན་ཟེར་སོང་ན་དེ་གཟུང་དོན་མ་ཡིན་ཟེར་ན་སྒྲ་མི་རྟག་པའི་རྣམ་པ་ནི་བསྟན་དགོས་རེད། ད་གཟུང་དོན་མ་ཡིན་པའི་རྒྱུ་མཚན་ཟེར་ཞིག་ལྟ་མི་ཐུབ། ད་གཟུང་དོན་དང་དམིགས་རྐྱེན་མི་འཐད་དོན་གཅིག་ཟེར་དེ་ཁས་ལེན་པ་དགག་པ་རེད། མ་ལེན་པ་དགག་མི་འདོད་ཡིད་ཆེས་མི་ཟེར་བ་ལ་གཟུང་དོན་དང་དམིགས་རྐྱེན་དོན་གཅིག་ཡིན་ཕྱིར་རོ། འོད་ཀྱི་ཆེན་མོ་མ་ཡིན་ཕྱིར། སོ་སོའི་ཡིག་ཆ་ནི་ཡང་ཡིན་ཟེར། གཟུང་དོན་དང་དམིགས་རྐྱེན་དབང་ཤེས་ཀྱི་གཟུང་དོན་དང་དམིགས་རྐྱེན་དོན་གཅིག་ཡིན་ཟེར། དེ་ཡིན་ཟེར་གྱི་རེད། དེ་ལྟར་དམིགས་རྐྱེན་བཞག་ན་འགྲིག་རེད། གཟུང་དོན་བཞག་ཟེར་ན་དམིགས་རྐྱེན་མི་བཞག་དགོས་ཀྱང་ཟེར། དམིགས་རྐྱེན་དེ་ཡོད་དགོས་ན་དེ་མི་རུང་། རེད་དེ་ཕྱི་དོན་ཟེར་དུས་འགྲིག་ཕྱི་དོན་མི་དགོས་ན་སྒྲ་མི་རྟག་པ་དང་སྒྲ་འཛིན་མིག་ཤེས་ཀྱི་གཟུང་དོན་ལ་བཞག་ཆོག་རེད། ང་ཚོ་ཚོ་ནི་གཉིས་ཀ་དོན་གཅིག་རེད་གོ། ད་དེ་གཟུང་དོན་གྱི་གཞི་ཤེས་པ་ཡིན་ལོ་དོན་དུ་མི་ཆད་ཟེར། དམིགས་རྐྱེན་གྱི་གཞི་ཤེས་པ་ཡ། རེད། 10་པོ་དེ་ཚོ་རིགས་ཆད་ཆེན་མོ་ན་དམིགས་རྐྱེན་གྱི་ཤེས་པ་ཡིན་ན་ལོ་དོན་དུ་ཡིན་མ་ཟད་གཟུང་དོན་གྱི་ཤེས་པ་ཡིན་ན་ལོ་དོན་དུ་ཡིན་མི་ཆད་ཟེར། ད་ད་ལྟ་དེ་ནང་བཞིན་དོན་གཅིག་ལ་ཡིན་ན་གཉིས་ཀ་ལ་ལོ་དོན་དུ་ཡིན་མི་ཆད་ཟེར། རྟོག་མེད་དབང་ཤེས་གི་ས་ལོག་ཤེས་དེ་ཚོ་རྟོག་མེད་གང་ཡིན་པ་ཐམས་ཅད་དེ་གང་ག་ལ་དམིགས་རྐྱེན་མེད་ཟེར། ད་ད་ནི་ཟེར་རྒྱུ་ང་སྐྲག་མོ་དོན་མེད་ཅིག་ཡིན་ནོ་ཟེར་གི་དེ་མ་གཏོགས་དཔེ་ཡོད་མ་རེད། ག་རེ་ཡ་ཅི་ན་ལ། སྐྲ་ཤད་དང་ན་སྐྱོང་ཤེས་མ་གཏོགས་གཞན་གང་ག་དམིགས་རྐྱེན་ཡོད་ཟེར། དམིགས་རྐྱེན་དམིགས་རྐྱེན་ཡོད་ཟེར། སྐྲ་ནི་དབང་ཤེས་དེ་མ་གཏོགས་གཞན་གང་ག་དམིགས་རྐྱེན་ཡོད། འོ་དེ་འདྲ་ཞིག་ཡོད། དམིགས་རྐྱེན་ཁ་སང་སྒྲ་མི་རྟག་པ་དེ་འདྲ།